ཐོས་བསམ་མདོ་སེམས་དགའ་རབ་ཤེས་རབ་སེམས། པདྨ་ཀ་ར་ཇི་མ་25་སོ་སོར་ནུབ་མྱང་འདས་བྱང་རྒྱལ་ས། ཀ་དག་བླ་མ་རྣམས་ལ་གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རིགས་གསུམ་སྐྱེ་དགུ་མངོན་སུམ་དུ་མཛད་པ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། འོ་ལགས་སོ། དེ་ནི། མ་ཧཱ་ནི་ཀའི་སློབ་གླིང་། དེ་ནས་མི་ཕམ་མདོ་སྔགས་རིག་པའི་འབྱུང་གནས་ཀྱི་གནས་འདི་ལ་དེ་ནས་ཕེབས་པའི་དེ་ནས་ཕྱོགས་མཐའ་ཁག་ནས་དེ་ནས་ཕེབས་པའི་མཁས་དབང་དགེ་བའི་བཤེས་གཉེན་རྣམ་པ་རེད། དེ་ནང་བཞིན་དུ་དེ་ནས་སློབ་གླིང་འདི་ལ་དེ་ནས་གཉུག་མར་གནས་པའི་དེ་ནས་མཁན་སློབ་དགེ་བའི་བཤེས་གཉེན་དང་དགེ་འདུན་འདུས་པ་རྒྱ་མཚོ་ཡོངས་སུ་རྫོགས་པ་ལ་དེ་ནས་ཐོག་མའི་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། དེ་ནས་དེ་དང་འབྲེལ་ཏེ་ད་ཁོང་རྣམ་པ་གིས་དེ་ནས་ད་ལྟ་ད་སྐབས་འདིའི་དེ་ནས་བགྲོ་གླེང་གི་དེ་ནས་བར་མཚམས་ཤིག་ནས་དེ་ནས་སྨན་པ་བདག་ལྟ་བུ་གཅིག་ལ་དེ་ནས་བཀའ་སློབ་ཟེར་བ་ཅིག་ད་དེ་ནས་གནང་དགོས་པ་རེད་ཟེར་ནས་དེ་འདྲའི་ཅིག་གི་ས་བཅད་དེ་བཞག་ནས། དེ་ནི་དུས་ཚོད་དེ་དེ་ནི་སྤྲད་འདུག་ཡིན་ན་ཡང་ད་ང་རང་ཉིད་ལ་ཆ་མཚོན་བཞག་ན། འདི་འདྲའི་གི་དེ་ནི་དགེ་འདུན་འདུས་པ་རྒྱ་མཚོ་གི་དབུས་སུ་ཅིག་བཀའ་དེ་ཅིག་ཅིག་དང་སློབ་དེ་ཅིག་ཅིག་དེ་འདྲའི་གི་ཅིག་དེ་ནི་ཁ་མ་བཀོད་ནས་དེ་ནི་བཤད་པའི་གི་དེ་ནི་ཕྱི་ནང་གསང་གསུམ་གི་ཡོན་ཏན་དང་ཆ་རྐྱེན་གི་ནང་བ་ཅིག་དེ་ཙམ་ཞིག་མེད་ན་ཡང་ད་ཁོང་རྣམ་པ་གི་དེ་ནི་ད་སྐབས་ཀྱི་ཞལ་ངོ་མ་བསྡུ་བའི་ཙམ་ཞིག་གི་དབང་དུ་བཏང་ནས། དེ་ནས་ཁྱེད་རྣམ་པ་ཐམས་ཅད་ལ་དེ་ནས་སྐད་ཆ་ཁ་ཤས་ཅིག་ད་དེ་འདྲ་ཅིག་ཞུ་རྒྱུ་ཡིན། ད་དེ་གི་ནང་ལ་དེ་ནས་རྣམ་པ་ཐམས་ཅད་ལ་ཅིག་གསན་རིན་ཡོད་པ་ཅིག་དང་དེ་ནས་གསན་ན་ཅིག་ཡང་ན་དེ་ནས་ཅིག་ཆོས་འཇིག་རྟེན་གང་ས་ཅི་ཐད་ནས་དེ་ནས་ཕན་ཐོགས་པ་གི་དེ་ནས་དོན་སྙིང་ཅན་དེ་འདྲའི་གི་ཚིག་ཁ་ཤས་འདྲ་བོ་ཅིག་ཡོང་ན་དེ་ནས་ཐམས་ཅད་ཀྱི་དེ་ནས་ཐོག་ལ་འཇུག་རྒྱུ་དང་། དེ་ནས་དེ་ལྟར་མ་བྱུང་ན་དེ་ནས་བླང་དོར་མེད་པའི་སྒོ་ནས་དེ་ནས་བཏང་སྙོམས་སུ་འཇུག་བཞག་ན་ད་དེ་ལ་རྒྱ་ཆེན་པོ་གི་དེ་ནས་ཉེས་ཆ་འདྲ་བོ་དེ་གང་ཡང་མེད་པ་དེ་འདྲ་ཅིག་ཡིན་དུས་དེའི་ཆ་ནས་དེ་ནས་ཚིག་ཁ་ཤས་ཅིག་དེ་འདྲ་ཞིག་ཡིན། དེ་ནས་ད་ལྟ་འདིའི་སྐད་ཆ་འདི་གི་བྱུང་རིམ་གྱི་ཐོག་ནས་བསམ་བློ་གཏོང་བཞག་ན་ད་ལྟ་འདི་དེ་ནས་མ་ཧཱ་ནི་ཀའི་དེ་ནས་སློབ་གླིང་ཟེར་ན་མི་འདུག་ཡང་ན་དེ་ནས་དགོན་སྡེ་འདི་ཉིད་ལ་ཆ་བཞག་པ་ཡིན་ན། དེ་ནས་སྤྱི་ལོ་1103་གི་ལོ་ལ་ད་འདི་དེ་ནས་ང་གི་ཅིག་གསལ་བོ་ཅིག་ཤེས་གི་གང་ཤེས་གི་མེད་དེ་ཡིན་ན་ཡང་ད་འདི་ལོ་རྒྱུས་དེ་དེ་ནས་མཇལ་སོང་། ད་དེ་གི་ནང་དུ་ན་དེ་ནས་དགོན་པ་འདི་ཉིད་ཕྱག་འདེབས་པ་པོ་དེ་ནས་རྗེ་འགོས་ལོ་བསྟན་པའི་རྒྱལ་མཚན་ཟེར་བ་ཅིག་གིས་དེ་ནས་སྤྱི་ལོ་1113་གི་ལོ་ལ་དེ་ནས་ཕྱག་བཏབ་པ་ནས་བཟུང་སྟེ་དེ་རིང་གི་བར་གྱི་སྤྱི་ལོ་2023་ལོ་གི་བར་ལ་དེ་ནས་བྱུང་ཡོང་བ་ཅིག་ད་དེ་འདྲའི་ཅིག་གི་དེ་ནས་བརྒྱུད་རིམ་དེ་རེད་འདུག་ད་དེ་ཡིན་དུས་ད་སྤྱི་ལོ་1113་གི་ལོ་ནས་བཟུང་སྟེ་ད་གནས་འདི་ན་དེ་ནས་དགོན་ཟེར་བ་དེ་ད་མངོན་གསལ་གྱི་ཅིག་ལོ་རྒྱུས་ཀྱི་ཐོག་ཏུ་ཕྱི་མིག་བལྟས་པ་ཡིན་ན་དེ་ནས་དགོན་ཆུང་ཅིག་ཡོད་པ། ད་དེང་སང་ལ་བསམ་བློ་གཏོང་བཞག་ན་ད་དེ་ནས་དགོན་པ་དེ་ནི་ཇེ་ལྗིད་དུ་སོང་ནས་དེ་ནས་ཕྱི་གི་འཛུགས་སྐྲུན་གྱི་རྣམ་པ་ཡིན་ནའང་རེད། དེ་བཞིན་དུ་དེ་ནས་ནང་གི་ཐོས་བསམ་སྒོམ་གསུམ་དེ་ནས་བཤད་སྒྲུབ་ཀྱི་སྡེ་ལ་བསམ་བློ་གཏོང་བཞག་ན་ཧ་ཅང་ནས་ཀྱང་དེ་ནས་ཡག་པོ་ཅིག་ཕུན་སུམ་ཚོགས་པ་ཅིག་བཀོད་ལེགས་པོ་ཅིག་མ་ཟད་པ་གི་དེ་ནས་གནས་འདི་ན་ཅིག་དེ་ནས་སྔོན་བྱོན་གོང་མ་ཐམས་ཅད་ཀྱི་དེ་ལོ་རྒྱུས་ལ་བལྟས་ན་གནས་འདི་ཉིད་དེ་ནས་འཕགས་པ་འཕྲིན་ལས་ཀྱི་དང་མར་མོ་འོད་སྟོང་གི་དེ་ནས་སྒྲུབ་པ་བཀའ་བརྒྱུད་ཀྱི་དེ་ནས་གནས་ཡིན་པ། ད་མདོར་ན་དེ་ནས་རྗེ་འགོས་ལོ་བསྟན་པའི་རྒྱལ་མཚན་མཆོག་གིས་དེ་ནས་དགོན་པ་འདི་ཕྱག་བཏབ་པ་ནས་བཟུང་སྟེ་དེ་ནས་ད་ཡི་བར་དུ། ད་ང་ཚོ་ཅིག་དེ་ཆོས་བརྒྱུད་ལ་བསམ་བློ་གཏོང་བཞག་ན་དེ་རྙིང་མ་པ། རྙིང་མ་པ་གི་ནང་ན་ཡང་ད་ཅིག་ང་ཚོ་དེ་གནའ་བོ་གི་དེ་བཤད་སྟངས་ལྟར་དུ་བྱས་ན་རྙིང་མའི་གདན་ས་ཆེན་པོ་དྲུག་ད་རྙིང་མའི་གདན་ས་ཆེན་པོ་དྲུག་ཟེར་ཡོང་དུས་དེ་ནས་སྟོད་ན་རྡོ་རྗེ་བྲག་དང་སྨིན་གྲོལ་གླིང་རྣམ་པ་གཉིས། དེ་ནས་བར་ན་ཞེ་ཆེན་དང་རྫོགས་ཆེན་གཉིས། སྨད་ན་དེ་ནས་ཀཿཐོག་དང་དཔལ་ཡུལ་གཉིས། ད་དེ་གཉིས་ཀྱི་ནང་ནས་དེ་ནས་རྒྱལ་དབང་དཔལ་ཡུལ་བ་གི་དེ་ནས་ཆོས་བརྒྱུད་ཀྱི་ཁོངས་སུ་གཏོགས་པ། དེ་ནས་རྒྱལ་དབང་དཔལ་ཡུལ་བ་གིས་དེ་ནས་ཚ་བཞི་དང་། དེ་ནས་དེ་བཞིན་དུ་དེ་ནས་དམ་པ་གོང་མ་ཐམས་ཅད་ཀྱི་དེ་ནས་སྒྲུབ་པ་ལག་ལེན་ལ་སོགས་པ་འོ་དེ་དག་ཐམས་ཅད་ཅིག་མ་ཚང་བ་གནས་བསྡད་པ། དེ་ནས་ཕན་ཚུན་ལ་ཅིག་མ་གོ་གོང་གི་དེ་ནས་ཆོས་དམ་ཚིག་གི་འབྲེལ་བ་དེ་ཡང་ཧ་ཅང་ནས་ཀྱང་དེ་ནས་ཟབ་པོ་ཡོད་བསྡད་པ་ད་དེ་འདྲ་གི་གནས་ཅིག་ནི་རེད་འདུག། ད་དེ་ཡིན་དུས་འདི་འདི་ལ་ཅིག་ང་ལྟ་བུ་ཅིག་དེ་ནས་ཐོན་པ་དེ་ཐེངས་དང་པོ་ཅིག་ཡིན་དུས་ད་བདག་རང་གི་ངོས་ནས་བསམ་བློ་གཏོང་བཞིན་ན་ཧ་ཅང་ནས་ཀྱང་ད་ད་ལྟ་ནས་འདི་ན་དེ་ནས་ཐོན་རྒྱུ་དང་མ་ཟད་པ་གི་ཁྱེད་རྣམ་པ་དང་ལྷན་དུ་དེ་ནས་དམ་པའི་ཆོས་ཀྱི་བགྲོ་གླེང་བཟོ་རྒྱུ་དེ་འདྲ་གི་སྐབས་སུ་བྱུང་རྒྱུ་དེ་ལ་དཔེ་མ་སྲིད་པ་གི་ཡང་དམིགས་བསལ་གྱི་ཚོར་བ་འདྲ་བོ་ཅིག་དང་དེ་ནས་དགའ་སྣང་འདྲ་བོ་ཅིག་དང་སྤྲོ་སྣང་འདྲ་བོ་ཅིག་དེ་ནས་དེ་འདྲ་ཡོང་གི་འདུག། ཨོ་དེ་ཡིན་དུས་དེའི་ཆ་ནས་དེ་ནས་རྣམ་པ་ཐམས་ཅད་ལ་ད་ཅིག་ང་ཚོ་ཅིག་ཆོས་དམ་ཚིག་གི་འབྲེལ་བ་ཆེན་པོ་ཅིག་རེད། ཕན་ཚུན་ཆོས་ཀྱི་གྲོགས་པོ་ཅིག་ཡིན་ཚར་བའི་རྗེས་སུ་ད་ཁྱེད་རྣམ་པ་ཐམས་ཅད་ལ་ང་རང་གིས་ད་དེ་རིང་འདི་ནས་ཅིག་ལེགས་སྐྱེས་ཟེར་ན་མི་འདུག། བསམ་ཚུལ་ཟེར་ན་མི་འདུག། ད་གང་ལྟར་ཀྱང་ང་རང་ཉིད་ལ་ཆ་མཚོན་བཞག་པ་ཡིན་ན་ཡང་ད་ཁྱེད་སློབ་གཉེར་ཞིག་བྱས་ནས་དེ་ནས་སྐྱིད་སྡུག་དཀའ་ལས་མང་པོ་ཅིག་དེ་ནས་བརྒྱབ་ནས་དེ་ནས་ད་ལྟ་བར་དུ་ཐོན་ཡོང་བ་དེ་འདྲ་ཅིག་ཡིན་དུས་དེ་གི་བརྒྱུད་རིམ་གྱི་ཁྲོད་དེ་ནས་གཙོ་ཆེ་བ་དེ་ནས་ང་ཚོ་དཔེ་ཆ་སློབ་གཉེར་བ་ཨོ་གསར་བུ་ཐམས་ཅད་ལ་ཅིག་དེ་ནས་ཁ་བརྡ་ཟེར་ན་མི་འདུག། ད་རང་གི་དེ་ནས་ལས་གཅིག་གི་མཆོད་པ་ཟེར་ན་མི་འདུག། ད་དེ་ཚོ་ཞིག་ཡིན་མ་གཏོགས་ད་འདི་ན་ཕེབས་བཞག་འདུག་གི་མཁས་དབང་དགེ་བའི་བཤེས་གཉེན་རྒན་པ་རྣམ་པ་རེད། དེ་བཞིན་དུ་དེ་ནས་མཁས་པའི་དབང་པོ་རྣམ་པ་ད་དེ་དག་ཐམས་ཅད་ལ་ཅིག་དེ་ནས་སྤྱན་རས་གཟིགས་ཀྱི་མི་ལ་མ་ཎི་གི་ལུང་དེ་གང་ཡང་མི་དགོས་པ་ཨོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ང་དང་ང་འདྲ་བ་གི་དེ་ནས་ཅིག་ཏོག་ཙམ་དགུང་ལོ་ཡང་དམན་པ་དེ་ཙམ་དེ་མ་ཟད་པ་གི་དེ་དེ་སྔོན་ཅིག་དེ་སློབ་སྦྱོང་གི་ཐོག་ཏུ་དེ་ཙམ་ཞིག་གི་དེ་ནས་ནར་མ་སོན་པ་ཨོ་དེ་དག་ཐམས་ཅད་ལ་དམིགས་ནས་དེ་ནས་ཚིག་ཁ་ཅིག་འདི་ཅིག་དེ་ནས་འདོན་ཤེས་ཀྱི་ཡིན། དེ་ཡིན་དུས་ད་ནི། ད་འདི་གའི་དེ་ནི་བརྗོད་བྱ་ལ་བསམ་བློ་གཏོང་བཞག་ན་དེ་ནི་སྤྱིར་བཏང་ང་ཚོ་ད་ཅིག་དཔེ་ཆ་བ་ཟེར་ན་མི་འདུག། དེ་ནི་ཐོས་བསམ་པ་དེ་ནི་ཚད་དང་ལྡན་པ་ཅིག་མཚན་ཉིད་དང་ཚང་བ་ཅིག་ཡག་པོ་ཅིག་དེ་ནི་སྤུས་དག་མོ་ཅིག་དེ་ནི་ཡོང་དགོས་ཡོད་ན་དེ་ནི་དེ་ལ་ཅིག་མཐུན་རྐྱེན་གྱི་ངོས་ནས་བསམ་བློ་གཏོང་བཞག་ན་མཐུན་རྐྱེན་རྣམ་པ་གསུམ་འདྲ་ཅིག། དེ་ནི་འགལ་རྐྱེན་གེགས་དང་དྲག་ཤུལ་གྱི་ངོས་ནས་བསམ་བློ་གཏོང་བཞག་ན་དྲག་ཤུལ་གྱི་གེགས་དེ་ལ་དེ་ནི་རྣམ་པ་གསུམ་འདྲ་ཅིག། ད་དེ་འདྲའི་ཅིག་གི་དེ་ནི་བརྒྱུད་རིམ་ཅིག་དེ་ནི་ཁྱེད་རྣམ་པ་ལ་བརྗོད་གཞི་ཆུང་ཆུང་ཅིག་ད་དེ་འདྲ་ཞིག་ཡིན། འོ་དེ། དེ་གི་ནང་ནས་དང་པོ་དཔེར་ན་མཐུན་རྐྱེན་གསུམ་གྱི་ཆ་ནས་ཤེས་བྱ་བ་ཡིན་ན། དང་པོ་དེ་ག་འདྲ་ཞུ་གི་ཡོད་ཟེར་བཞག་ན། དེ་ནི་སློབ་གླིང་གི་ངོས་ནས་དེ་ནི་སྒྲིག་གཞི་དང་དེ་ནི་ཁ་ཕྱོགས་དེ་དེ་ནི་བརྟན་པོ་ཡོད་དགོས་པ། འོ་ད་དེ་འདྲ་ཞིག་རེད། དེ་ག་རེ་ཟེར་གི་ཡོད་ཟེར་བཞག་ན། ད་དེའི་གོང་དུ་བཤད་པ་ནང་བཞིན་དུ་ཅིག་དེ་ནས་དགོན་པ་ཡང་ན་ཅིག་དེ་ནས་ཐོས་བསམ་གྱི་གྲྭ་ཅིག་དེ་ནས་སློབ་གཉེར་བ་ཅིག་སྔགས་པ་ནང་བཞིན་བྱས་ནས་སློབ་གཉེར་བ་ཅིག་ཞིབ་འཇུག་པ་ནང་བཞིན་བྱས་ནས་ད་དེ་ནས་ཅིག་ཚད་ལྡན་གྱི་ཅིག་ཕྱི་གི་ཀུན་སྤྱོད་ནང་གི་ཤེས་ཡོན་མི་ཅིག་སངས་རྒྱས་ཀྱི་བསྟན་པ་ངོས་ནས་བསམ་བློ་གཏོང་བཞག་ན་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་བྱེད་ཐུབ་ཐུབ་པ་ཅིག་དང་། དེ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་གི་ཆ་རྐྱེན་འདྲ་བོ་ཅིག་ཚང་བ་འདྲ་བོ་ཅིག་མཚན་ཉིད་འདྲ་བོ་ཅིག་ལྡན་པ་འདྲ་ཅིག་དགོས་སོང་ན། དང་པོ་ག་རེ་དགོས་འདུག་ཟེར་བཞག་ན། སློབ་གླིང་གི་ངོས་ནས་དེ་ནས་སྒྲིག་གཞི་དང་ཁ་ཕྱོགས་དེ་ནས་བརྟན་པོ་ཡོད་པ་ཡག་པོ་ཡོད་པ་ཅིག་དགོས་ཡོད་རེད་ཟེར་བ། དེ་གི་ནང་ནས་ད་སྒྲིག་གཞི་ལ་བསམ་བློ་གཏོང་བཞག་ན་ད་ང་ཚོ་ཅིག་སྤྱིར་བཏང་སྒྲིག་ཟེར་གྱི་དེ་ལ་མང་པོ་ཅིག་ཡོད་རེད་དེ། འཇིག་རྟེན་གྱི་ཕྱོགས་རེད། ཆོས་ཀྱི་ཕྱོགས་ནས་མང་པོ་ཅིག་ཡོད་རེད་དེ། ང་ཚོ་ཅིག་དགོན་པ་གི་སྒྲིག་དགོན་པ་གི་ནང་ནས་ཡང་དམིགས་བསལ་བ་དེ་ཐོས་བསམ་གྱི་གྲྭ་གི་སྒྲིག་གི་ཡིན་དུས། དེ་ནས་གཅིག་ནས་དེ་ནི་དམ་པའི་ཆོས་འདུལ་བ་དང་མཐུན་པ་ཅིག་དེ་ནས་དེ་བཞིན་དུ་དེ་ལ་ཅིག་དེ་ནས་ཚུལ་བཞིན་དུ་དེ་ནས་ལྟ་སྲུང་བརྩི་སྲུང་བྱས་ནས་སྲུང་བཞག་པ་ཡིན་ན། དེ་ནས་དེ་ནས་གནས་པའི་དགེ་འདུན་པ་དེ་དག་ཐམས་ཅད་ཡང་ཅིག་ཆོས་དང་འཇིག་རྟེན་གང་ས་ཅི་ཐད་ནས་དེ་ནས་ལེགས་པའི་ཕྱོགས་སུ་དེ་ནས་འགྲོ་ཐུབ་པ་གི་དེ་ནས་ཐབས་ལམ་ཅིག་ལ་དེ་ནས་སྒྲིག་ཡོད་ཟེར་གྱི་ཡོད། འོ་དེ་འདྲ་ཅིག་དགོས་རེད། ད་སྒྲིག་དེ་ལ་ཡང་ཅིག་ད་རེས་གདན་ས་ཆེན་པོ་དང་བཤད་གྲྭ་ཆེན་པོ་དེ་ཚོ་གི་ནང་དུ་ཅིག་རྩ་བའི་སྒྲིག་ཟེར་ནས་འདྲ་འདྲ། ཡན་ལག་གི་སྒྲིག་ཟེར་ནས་འདྲ་འདྲ། དེ་རྩ་བའི་སྒྲིག་གཞི་དང་འགལ་ན་དེ་ནས་ཉེས་ཆད་འདི་དང་འདི་ལྟ་བུ་ཟེར་ནས་འདྲ་འདྲ། ཡན་ལག་གི་སྒྲིག་གཞི་དང་འགལ་སོང་ན་ཉེས་ཆད་འདི་དང་འདི་ལྟ་བུ་དེ་འདྲ་ཟེར་བ་ཅིག་དེ་ནས་ཡོད་རེད། དེ་ནི་དེ་ནས་ཡོད་པ་ནང་བཞིན་བྱས་ནས་དེ་སློབ་གླིང་འདི་ལྟ་བུ་ཅིག་ཡིན་ན་ཡང་སྒྲིག་གཞི་དེ་ངོས་ནས་དེ་ནས་ཁ་གསལ་བོ་ཅིག་གཏན་འཁེལ་བ་ཅིག་དེ་ནས་དམ་པའི་ཆོས་དང་མཐུན་པ་ཅིག་ཧ་ཅང་ཅིག་དེ་ནས་དམ་སོང་ནས་དེ་ནས་སློབ་གཉེར་བ་ལ་ཡང་སློབ་སྦྱོང་གི་དེ་ནས་འགལ་རྐྱེན་ལྟ་བུ་ཅིག་ལོག་ནས་གནོན་ཤུགས་ལྟ་བུ་ཅིག་ལོག་མ་སོང་བ་ཅིག་ཡང་ཧ་ཅང་དེ་ནས་ལྷོད་དྲགས་ནས་ཅིག་དེ་ནས་ དེ་ནས་གང་བྱས་ན་ཆོག་དེ་བ་དེ་འདྲའི་མ་ཡིན་པ་ཞིག་གིས་དེ་ནས་དྲིན་གྱིས་དྲིན་ལ་རོ་བརྒྱན་ནོ། དེ་ལ་ལྟ་བའི་ལས་ཀྱི་ཡོད་ཞེས་གསུངས་པ་ནང་བཞིན་དུ། དེ་ནས་སློབ་དཔོན་གྱི་ངོས་ནས་སྒྲིག་གཞི་དེ་ལ་དེ་ནས་སྒྲིག་ལམ་རན་པོ་ཅིག་ཆ་ཚང་པོ་ཅིག་དེ་ནས་དགོས་ཀྱི་དེ་དེ་ནས་གཅིག་རེད། གཉིས་ནས་བསམ་བློ་གཏོང་ཡང་ཁ་ཕྱོགས་ཀྱི་དེ་ནས་བརྟན་པོ་དགོས་ཡོད་རེད། ད་དཔེར་ན་དེ་ནས་ཁ་ཕྱོགས་བརྟན་པོ་དགོས་ཟེར་འོང་དུས་དེ་ནས་འཛིན་གྲྭ་གི་བགྲོ་རིམ་མ་ཟད་པ་གི་དེ་ནས་ལོ་གཅིག་ལ་ཆ་བཞག་པ་ཡིན་ན་སློབ་ཚན་གྱི་ཁྲིད་རིམ་ཡར་ཚོགས་པ་དང་མར་གྲོལ་བ། དེ་བཞིན་དུ་དགོང་མཚམས་ཟེར་ཡིན་འདྲ་དང་དེ་བཞིན་དུ་དེ་ནས་འདི་དང་འདི་དེ་བློ་བཟུང་བ་གི་དུས་སྐབས། འདི་དང་འདི་དེ་རྩོད་པ་བྱེད་ནི་གི་དུས་སྐབས། འདི་དང་འདི་དེ་སྦྱོང་གཏོང་ནི་གི་དུས་སྐབས། འདི་དང་འདི་དེ་དཔེ་ཆ་ལ་གོ་བ་ལེན་གི་དུས་སྐབས་ལ་སོགས་པ་གི་མདོར་ན་ཅིག་དེ་ནས་གཅིག་མཚམས་ནས་གཉིས། གཉིས་མཚམས་ནས་གསུམ་བྱས་ནས་དེ་ནས་ཁ་ཕྱོགས་དེ་དེ་ནས་ཅིག་དེ་རིང་ཡོད་ལ་སང་ཉིན་མེད་བསྡད་པ་ཅིག་སང་ཉིན་ཡོད་ལ་གནངས་ཉིན་མེད་བསྡད་པ་ཅིག་ད་ལོ་ཡོད་ལ་ལོ་རྗེས་མ་ལ་མེད་བསྡད་པ་ཅིག་དེ་འདྲའི་མ་ཡིན་པ་ཞིག་གིས་ལོ་གཅིག་ནང་བཞིན་ཟླ་བ་གཅིག་ནང་བཞིན་བྱས་ནས་དེ་ནས་ཁ་ཕྱོགས་དེ་དེ་ནས་བརྟན་པོ་ཅིག་ཁྲིད་བྱ་སློབ་ཚན་གྱི་ངོས་ནས་ཡང་རེད། ཁྲིད་ཕྱོགས་ཀྱི་ངོས་ནས་ཡང་རེད། སྦྱོང་གཏོང་སྟངས་ཀྱི་ཐད་ནས་ཡིན་ནའང་རེད། ཨོ་དེ་ཚོ་གང་ལ་གང་གི་ཐད་ནས་ཁ་ཕྱོགས་དེ་དེ་ནས་བརྟན་པོ་ཡོད་དགོས་ཀྱི་དེ་དེ་ནས་གལ་ཆེན་པོ་ཅིག་དེ་འདྲ་ཅིག་དེ་ནས་གནང་གི་འདུག་དེ་ཡིན་དུས་དེ་ནས་མཐུན་རྐྱེན་གསུམ་གྱི་ནང་ནས་མཐུན་རྐྱེན་དང་པོ་དེ་སྒྲིག་གཞི་དང་དེ་ནས་ཁ་ཕྱོགས་བརྟན་པོ་ཡོད་དགོས་པ། ཨོ་དེ་གཅིག་ཞིག་ཏུ་བྱུང་སོང་། དེ་ནས་གཉིས་པ་གི་ཐོག་ལ་བསམ་བློ་གཏོང་བཞག་ན་དེ་ནས་སློབ་གླིང་དེ་ལ་དེ་ནས་འཛིན་སྐྱོང་བྱེད་པའི་དེ་ནས་དགེ་རྒན་ལ་དེ་ནས་རག་ལས་པ། ཨོ་དེ་ནས་དགེ་རྒན་གྱིས་དེ་ནས་ཐབས་ལམ་ཡག་པོ་གཏོང་ཤེས་ཀྱི་དེ་དེ་ནས་ང་ཚོ་དེ་ནས་ཆ་རྐྱེན་གཙོ་བོ་གཅིག་ལ་དེ་ནས་ང་ལྟ་གི་ཡོད། དེ་ཡིན་དུས་དེ་ནས་འཛིན་སྐྱོང་བྱེད་པའི་དགེ་རྒན་ལ་ཆ་བཞག་པ་ཡིན་ན་ད་ཅིག་དེ་ནས་སྤྱིར་བཏང་དགེ་རྒན་དེ་ལ་ཅིག་ད་མི་ཐམས་ཅད་གཅིག་པ་ད་ཡིན་གྱི་མ་རེད་རེད་བ། དེ་ཡིན་དུས་དེ་ནས་མཛུབ་མོ་ལྔ་ནང་བཞིན་ཡིན་གྱི་རེད་དེ། ཡིན་ན་ཡང་གཙོ་བོ་གཙོ་བོ་འདྲ་དེ་དེ་ནས་སྐབས་ཐོག་དེ་ན་གནས་པའི་སློབ་མ་དེ་ལས་ཀྱང་དེ་སར་བའི་ཅིག་ནང་གི་ཤེས་ཡོན་ཡིན་ན་རེད། ཕྱི་གི་ཀུན་སྤྱོད་ཡིན་ན་རེད། མདོར་ན་སློབ་མ་དེ་གའི་དེ་ནས་གང་ས་ཅི་བྱས་ནས་ཡར་ཅིག་བརྩི་བཀུར་ཞུ་དགོས་པ་དེ་དང་། དེ་ཡང་ཅིག་དེ་ནི་ཕྱི་གི་རྣམ་པ་ཙམ་མ་ཡིན་པ་ངེས་པ་དོན་གྱི་ཅིག་སེམས་ཀྱི་ནང་གི་ནི་ཅིག་འདུན་ཞུ་ཆོག་པ་དང་དེ་ནས་བརྩི་ཆོག་པ་ཅིག་རིན་ཐང་ལྟ་ཆོག་པ་ཅིག་དེ་ནི་ཆ་བཞག་ཆོག་པ་ཅིག་བློ་འཁེལ་ཐུབ་པ་ཅིག་དེ་འདྲའི་ཅིག་གི་དེ་ནས་ནང་གི་ཤེས་ཡོན་ཕྱི་གི་ཀུན་སྤྱོད་དེ་ནས་མི་དེ་ལམ་ལ་ཁྲིད་ནས་དངོས་གནས་དྲང་གནས་ཀྱི་ཅིག་ལེགས་པའི་ལམ་ལ་ཁྲིད་ཐུབ་མཁན་གྱི་དེ་ནས་བློ་འཁེལ་བ་ཅིག་དང་གཏན་འཁེལ་བ་ཅིག་གི་དེ་ནས་དེ་འདྲའི་ཅིག་དགོས་རེད། དེ་མ་ཡིན་ཚང་མས་བཟུང་སྟེ་ཅིག་དེ་ནས་ཅིག་གྲྭ་ལག་ཁྲིད་རེ་ལ་རེ་ལོ་རེ་ཅིག་རེད་སོང་ན་དེ་ནས་སློབ་མ་རྣམ་པ་ཐམས་ཅད་ཀྱིས་ཀྱང་ཅིག་འདུན་མ་གཏད་ས་འདྲ་བོ་ཅིག་དང་བློ་འཁེལ་ས་འདྲ་བོ་ཅིག་དང་དེ་ནས་འདུན་མ་གཏན་གྱི་འདུན་མ་བཅོལ་ཡ་དེ་དེ་ནས་དཀའ་ལས་ཁག་པོ་ཅིག་ཡོང་གི་ཡོད་རེད། དེའི་ཆ་ནས་བསམ་བློ་གཏོང་རྒྱུ་ན་དེ་ནས་དགོས་པ་རེད། དེ་ནས་མ་ཟད་པ་གི་ཅིག་དེ་ནས་དགེ་རྒན་རྣམ་པ་གི་སློབ་མ་རྣམ་པ་སྣེ་ཁྲིད་ཡོང་བའི་གནས་སྐབས་ན་ཡང་ཅིག་ད་ཁྱོད་ཀྱིས་ཅིག་རྩོད་པ་རྒྱག་དགོས་རེད་ཟེར་བ་འདྲ་ཅིག་དང་ཡང་ན་ཅིག་དཔེ་ཆ་སློབ་དགོས་རེད། བློ་ལ་བཟུང་དགོས་རེད་ཟེར་ད་དེ་འདྲའི་གི་སློབ་གསོ་ཅིག་ཡང་སྤྱིར་བཏང་གི་བཤད་མ་དགོས་པ་འདྲ་ཞིག་ཅིག་བཤད་འདྲ་ཅིག་ཐོས་བསམ་སློབ་གཉེར་གྱི་གྲས་ཅིག་ཡིན་ཚང་ནས་བཟུང་སྟེ་དེ་དགོས་རེད། ཡིན་ན་ཡང་དེ་རྐྱང་པ་མ་ཡིན་པ་གི་དེ་ནས་སློབ་མ་དེ་གི་མི་གཞི་གི་ཐོག་ཏུ་སྐུལ་འདེད་གཏོང་དགོས་སློབ་གསོ། དེ་བཞིན་དུ་དེ་སློབ་མ་དེ་གའི་ཕྱི་གི་ཀུན་སྤྱོད་ནང་གི་ཤེས་ཡོན་གང་ས་ཅི་བྱས་ནས་དེ་ལས་ཅིག་ཡར་རྒྱས་དང་གོང་འཕེལ་དུ་འགྲོ་ཐུབ་ལ་ངེས་པར་དུ་དེ་བསམ་གཞིག་གནང་དགོས་རེད་མ་གཏོགས། དེ་ནས་ཅིག་སློབ་ཚན་གྱི་ཁྲིད་བཞག་པ་ཙམ་ཞིག་དང་སྦྱོར་གྱི་གཏོང་བཞག་པ་ཙམ་ཞིག་གིས་ང་ཚོ་དགེ་རྒན་གྱི་དེ་ནས་བྱ་བ་ཅིག་དང་འགན་འཁྲི་འདྲ་བོ་ཅིག་དེ་ནས་འགྲུབ་ཐུབ་ཀྱི་རེད་ཟེར་ན་དེ་ཙམ་ཞིག་ཡོང་གི་མ་རེད། དེ་ཡིན་དུས་དེ་ནས་དེ་ཚོ་ཡོད་པ་གཞི་བཞག་གི་ཐོག་དེ་ནས་དེ་ནས་གཅིག་ནས་མི་གཞི་གི་སློབ་གསོ་དེ་དེ་ནས་གཏང་རྒྱུ་དེ་གལ་ཆེན་པོ་རེད། ཆི་རེད་ཟེར་བཞག་ན་ཁ་སང་ད་ཞག་ཅིག་དེ་གི་དེ་ནས་ཟེར་དགོས་པའི་རྒྱུ་མཚན་འདྲ་བོ་དེ་ག་རེ་རེད་ཟེར་བཞག་ན་ད་ཁ་སང་ད་ཞག་ཅིག་ཆོས་སྡེ་རེད། བཤད་གྲྭ་དེ་ཚོ་གི་ཐོག་ད་ཅིག་དཔེ་ཆ་ཤེས་ཡོན་གི་ཐོག་ཏུ་བསམ་བློ་གཏོང་བཞག་ན་དཔེ་ཅིག་འཆད་དགོས་ན་རེད། རྩོད་དགོས་ན་རེད། རྩོམ་དགོས་ན་རེད། དེ་བཞིན་དུ་དེ་ནས་གང་ས་ཅི་ཐད་ནས་བསམ་བློ་གཏོང་བཞག་ན་ཧ་ཅང་ཡག་པོ་འདྲ་བོ་ཅིག་ཡོད་ན་ཡང་། ཡང་མི་གཞི་གི་ཐོག་དེ་ནས་བསམ་བློ་གཏོང་བཞག་ན་མི་གཞི་གི་དེ་ནས་ཆུ་ཚད་འདྲ་བོ་ཅིག་མ་འདང་བ་དང་དེ་གི་ཐད་དེ་ནས་དེ་ནས་སྐྱོན་ཆ་ཆེན་པོ་ཅིག་དེ་ནས་གནས་ཚུལ་ཆེན་པོ་ཅིག་དེ་ནས་ལྷག་བསྡད་ཡོད་རེད། མི་གཞི་མ་འདང་བ་གི་ཤེས་ཡོན་གི་ནང་དེ་ན་ཡང་མི་གཞི་གི་མ་འདང་བ་དེ་དེ་ནས་གནས་ཚུལ་དེ་བྱུང་བསྡད་ཡོད་རེད། ད་ཤེས་ཡོན་གི་ནང་མི་གཞི་གི་མ་འདང་ན་ད་དེ་གི་དེ་ནས་སྤྱི་ཚོགས་ཅིག་གི་སྣེ་ཁྲིད་ན་རེད། ཡང་ན་དེ་ནས་ཆོས་སྡེ་ག་གེ་མོ་ཅིག་ལ་དགོན་པ་ག་གེ་མོ་སློབ་གླིང་ག་གེ་མོ་ཅིག་གིས་ཅིག་བསྟན་པ་འཛིན་སྐྱོང་སྤེལ་གསུམ་དེ་བཟོ་ཐུབ་ཀྱི་རེད་ཟེར་བཞག་ན་དེ་བཟོ་ཐུབ་ཀྱི་ཡོད་མ་རེད། ད་དེང་སང་གི་དེ་ནས་བཤད་སྲོལ་ལྟར་བྱས་པ་ཡིན་ན་ཡང་མི་གཞི་ཟེར་རྒྱུ་དེ་སྣོད་ལྟ་བུ་ཅིག་ལ་ཤེས་ཡོན་ཟེར་རྒྱུ་ཅིག་དེ་ནས་ཤེས་ཡོན་ཟེར་རྒྱུ་དེ་བཅུད་ལྟ་བུ་ཅིག་ལ་འགྱུར་ཡོད་དུས། གཅིག་ཡོད་པ་ལ་དེ་ནས་ངེས་པར་དུ་དེ་གི་བརྟེན་ས་བློ་བཟང་པོ་ཞིག་ཡོད་དགོས་པ་དེ་ཡིན་དུས། དེ་ནས་ཤེས་ཡོན་གྱི་བརྟེན་ས་དེ་དེ་ནས་མི་གཞི་ལ་ཐུག་བསྡད་པ་ཡིན་དུས། དེ་ནས་མི་གཞི་གི་ཐོག་ཏུ་དེ་ནས་སློབ་གསོ་གཏོང་བ་དང་སྐུལ་འདེད་བྱེད་ཡ་དེ་ནི་གལ་ཆེན་པོ་ཅིག་དེ་ནས་ལྟ་གི་ཡོད། དེ་ནས་གཉིས་པ་གི་ཆ་ནས་བཤད་ན་དེ་ནས་ཀུན་སྤྱོད་ཀྱི་སློབ་གསོ་དེ་དགོས་ཀྱི་ཡོད་རེད། ང་ཚོ་དེང་སང་ཅིག་སྤྱིར་བཏང་གི་དགེ་རྒན་ཡིན་མ་ཆེ་ཞིག་མང་པོ་ཞིག་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ད་ཅིག་དེང་སང་གི་ཆ་ནས་བསམ་བློ་གཏོང་བཞག་ན་ང་ཚོ་སྤྱིར་ནང་པ་དང་དགེ་འདུན་པ། དེ་བཞིན་དུ་དེ་ནས་རབ་བྱུང་པ་ཡིན་ན་རེད། སྔགས་པ་ཡིན་ན་རེད། གང་གི་གང་གི་ཆ་ནས་བསམ་བློ་གཏོང་བཞག་ན་ཀུན་སྤྱོད་ཀྱི་མ་འདང་བ་དང་ཀུན་སྤྱོད་ཀྱི་ཐོག་ཏུ་དེ་ནས་ཁྱིམ་པ་སུན་འབྱིན་གྱི་ལས་ཀ་བྱས་ནས་ཅིག་སངས་རྒྱས་ཀྱི་བསྟན་པ་ལ་རྨ་འབུད་ཡ་ལ་སོགས་པ་དང་། དེ་ནས་ཁྱིམ་པ་རྣམས་ཀྱི་གི་དེ་རྒྱུ་དེ་ནས་ཆུད་ཟ་བ་གི་གནས་ཚུལ་དེ་མང་པོ་ཅིག་དེ་ནས་གྲོང་རེད། གྲོང་ཁྱེར་རེད། གྲོང་རྡལ་རེད། དེ་བཞིན་དུ་དགོན་པ་ལ་ཅིག་དགོན་པ་ལ་བསྡད་བསྡད་པའི་གནས་སྐབས་ན་ཡང་ཅིག་ད་དེ་ཙམ་ཞིག་གི་གནས་ཚུལ་ཞིག་མ་བྱུང་ན་ཡང་། ད་དགོན་པ་ནས་ཕྱིར་ཅིག་གྲོང་དང་གྲོང་ཁྱེར་ལ་སོགས་པ་གང་ལ་སོང་ན་དེ་འདྲའི་ཀུན་སྤྱོད་ཀྱི་ཆ་མ་འདང་ནས་དེ་ནས་སངས་རྒྱས་ཀྱི་བསྟན་པ་ལ་ཡང་དེ་འདྲའི་ཅིག་སྐྱོན་བཏགས་ཅིག་ལ་སྐྱོན་འཚོལ་བ། ཨོ་དེ་འདྲའི་གི་དེ་ནས་གནས་ཚུལ་དེ་དེ་ནས་དཔེ་མ་སྲིད་པ་གི་བྱུང་གི་ཡོད་རེད། དེ་ཡིན་དུས་དེ་ནས་ཀུན་སྤྱོད་ཀྱི་སློབ་གསོ་དེ་ཡང་དེ་ནས་དགེ་རྒན་གྱིས་དེ་ནས་སྣེ་ཁྲིད་རྒྱུ་དེ་དེ་ནས་གལ་ཆེན་པོ་ཅིག་ང་ཚོ་སྤྱིར་བཏང་དེ་ནས་བླ་མ་གྲྭ་པ་དེ་གི་ནང་ནས་ཡང་དེ་ནས་རབ་ཏུ་བྱུང་བ། ཁྱིམ་ནས་ཁྱིམ་མེད་པ་རབ་ཏུ་བྱུང་བ། དེ་ནས་དམ་ཆོས་འདུལ་བ་གཞི་ལ་བཟུང་ནས་ང་ཚོ་འགྲོ་བསྡད་མཁན་ཅིག་ཡིན་དུས། དེ་ནས་དམ་ཆོས་འདུལ་བ་གཞི་བཟུང་གི་ཐོག་དེ་ནས་དེ་ནས་ཀུན་སྤྱོད་དེ་ཉིད་ཀྱི་ཐོག་ཏུ་ཡང་དེ་ནས་སློབ་གསོ་གཏོང་རྒྱུ་དེ་དེ་ནས་གཅིག་ལ་དེ་ནས་འཇོག་རོགས་གྱིས། ཨོ་ད་དེ་ཡིན་དུས་དེ་ནས་མཐུན་རྐྱེན་གཉིས་པ་འདྲ་བོ་དེ་འཛིན་སྐྱོང་བྱེད་པའི་དགེ་རྒན་ལ་རག་ལས་པ་དང་། མ་ཚད་པ་གི་སྣེ་ཁྲིད་ཚུལ་ལ་ཡང་དེ་ནས་མི་གཞི་དང་ཀུན་སྤྱོད་ཀྱི་ཐོག་ཏུ་དེ་ནས་ང་ཚོ་ཅིག་བསམ་བློ་གཏོང་དགོས་ཡ་དེ་དེ་ནས་གལ་ཆེན་པོ་ཅིག་དེ་ནས་ཆགས་ཀྱི་འདུག་ཨོ་དེ་དེ་ནས་མཐུན་རྐྱེན་གཉིས་པ་འདྲ་བོ་ཅིག་དེ་ཞུ་ཡ་ཡིན། དེ་ནས་གསུམ་པ་འདྲ་བོ་དེ་ག་རེ་དགོས་ཟེར་ན། སློབ་མ་རང་རང་སོ་སོ་གི་ངོས་ནས་ཡང་དེ་ནས་ག་རེ་དགོས་རེད་ཟེར་ཡང་ན། མིག་རྒྱང་རིང་བའི་དེ་ནས་ཕུགས་བསམ་ཅིག་དགོས་རེད། ད་སློབ་མ་དེ་ནས་སློབ་གླིང་དེ་ལ་ཞུགས་བསྡད་པའི་སློབ་མ་རྣམ་པ་ཐམས་ཅད་འདྲ་བོ་ཅིག་ཡིན་ན། མིག་རྒྱང་ཐུང་བ་དེ་ག་རེ་རེད། རིང་བ་དེ་ག་རེ་རེད་ཟེར་ཡང་ན། མིག་རྒྱང་ཐུང་བ་དེ་ད་དེ་གི་ཆེ་གྲྭ་ལ་བསྡད་ཙམ་ཞིག་དང་། ཡང་ན་ཅིག་དེ་ནས་འཛིན་གྲྭ་ཡར་བརྒལ་ཙམ་ཞིག་དང་། དེ་ནས་རྒྱུགས་འཕྲོད་ཙམ་ཞིག་དང་། དེ་ནས་བློ་ལ་འཛིན་ཐུབ་པ་ཙམ་ཞིག་བྱས་ནས་དེ་ནས་སློབ་མ་དེ་དེའི་ནང་ལ་ཞུགས་བསྡད་པ་ཡིན་ན། དེ་སློབ་མ་དེ་ཧ་ཅང་ནས་ཀྱང་དེ་ནས་མིག་རྒྱང་འདྲ་བོ་དེ་དེ་ནས་ཐུང་ཐུང་ཆགས་བསྡད་ཡོད་རེད། དེ་ཡིན་དུས་དེ་ནས་ག་རེ་དགོས་ཡོད་རེད་ཟེར་ཡང་ན། ད་མིག་རྒྱང་རིང་པོ་ལ་ལྟ་ཐུབ་དགོས་ཡོད་རེད། མིག་རྒྱང་རིང་པོ་ལ་ལྟ་ཟེར་ནས་ད་ང་ཚོ་ཅིག་ཆེ་ས་ནས་བཤད་ན་ཐར་པ་དང་ཐམས་ཅད་མཁྱེན་པའི་དེ་ནས་ཅིག་རྣམ་གཞག་གི་བཤད་རྒྱུ་ཡོད་རེད་དེ། དེ་མ་ཡིན་ན་ཡང་ཅིག་མ་མཐའ་ཡང་ཅིག་ང་ཚོ་ཅིག་གྲྭ་པ་ཞིག་བྱས་ནས་དེ་ནས་མཐར་དེ་ནས་མི་ཚེ་གི་མཐའ་དེ་དེ་ལ་རྫོགས་ཐུབ་པ་ཅིག་དེ་མ་ཟད་པ་གི་རྫོགས་རྒྱུ་དེ་ཡང་ཅིག་རབ་རེད་ན། དེ་ནས་མི་ཚེ་དེ་གི་རིང་ལ་སངས་རྒྱས་ཀྱི་བསྟན་པ་ལ་ཅིག་འཛིན་སྐྱོང་སྤེལ་གསུམ་ལ་དེ་ནས་ཞབས་ཞུ་སྒྲུབ་ཐུབ་མཁན་གྱི་མི་ཚེ་དེ་ཅིག་ཆགས་རྒྱུ་ཅིག་དང་། དེ་མ་ཡིན་ན་ཡང་ཐ་ན་ཅིག་དེ་ནས་འཇིག་རྟེན་གྱི་ཕྱོགས་ནས་ཡིན་ན་རེད། དམ་པའི་ཆོས་ཀྱི་ཕྱོགས་ནས་ཅིག་གཞན་གྱིས་བལྟས་ན་མ་ཁྲེལ་བ་དང་། རང་གིས་བལྟས་ན་ཅིག་ངོ་ཚ་མི་དགོས་པ་གི་དངོས་གནས་ཀྱི་དེ་ནས་མི་ཚེ་གི་དེ་ནས་ཕུགས་བསམ་ཅིག་དེ་འདྲའི་ཅིག་ལ་བསམ་བློ་གཏོང་དགོས་ཀྱི་འདུག་མ་གཏོགས་ང་ཚོ་ཅིག་སློབ་གླིང་གི་གྲལ་ནས་བསྡད་ནས་དེ་ནས་དཔེ་དེབ་སྐྱོར་ཙམ་ཞིག་དང་། དེ་ནས་རྒྱུགས་སྤྲད་ཚར་བ་ཙམ་ཞིག་དང་། བློ་ལ་འཛིན་པ་ཙམ་ཞིག་གིས་དེ་ནས་ང་ཚོ་ཡོང་གི་ཡོད་མ་རེད། ང་ཚོ་དེ་ནས་གྲྭ་པ་བཟོ་དགོས་དང་། གྲྭ་པ་བཟོས་ནས་ང་ཚོ་དེ་ནས་བཤད་གྲྭ་ནང་ལ་ཞུགས་རྒྱུ། ཐོས་བསམ་སློབ་གཉེར་བཟོ་རྒྱུ་དེ་མཐར་གཏུགས་ན་ག་རེ། དེ་ཐེག་པ་ཆེན་པོའི་སྐབས་སུ་དེ་ནས་གཞན་དོན་གཞི་ལ་བྱེད་པ་སྤངས་ནས་གཞན་ཕན་རྒྱུ་ལ་བྱེད་པ་སྒྲུབ་པ་ཟེར་དགོས་རེད། ད་དེ་ཙམ་ཞིག་ཆབ་སྲིད་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་གིས་དེ་ནས་སྤྱོད་པ་ནང་བཞིན་གྱི་ལྷ་ཐོ་ཅི་ཅིག་དང་འགྲོ་ཐོ་ཅི་ཅིག་མ་ཡིན་ན་ཡང་། ཆུང་ས་ཆུང་ས་ནས་བྱས་བཞག་ན་ཅིག་རང་གི་ཚེ་གཅིག་དེ་ཅིག་དེ་ནས་བདེ་མོ་འདྲ་བོ་ཅིག་སྐྱིད་པོ་འདྲ་བོ་ཅིག་ཆོས་དང་རྒྱ་ཆེན་པོ་དེ་འགལ་མ་སོང་བ་ཅིག་རབ་ཡིན་ན་གོང་དུ་ཞུས་པ་ནང་བཞིན་དུ་དེ་ནས་སངས་རྒྱས་ཀྱི་བསྟན་པ་སྤྱི་དང་བྱེ་བྲག་ལ་ཕན་ཐོགས་ལས་ཀྱི་དངོས་གནས་དྲང་གནས་ཀྱི་ཅིག་མི་ཚེ་ལྡན་ཅིག་བཟོ་ཨ་བསམ་བསམ་འདྲ་བོ་ཅིག་དེ་འདྲའི་ཅིག་ཁྱེད་རྣམ་པ་ཐམས་ཅད་ཀྱི་སློབ་མ་རྣམ་པ་ཐམས་ཅད་ཀྱི་ངོས་ནས་བསམ་བློ་གཏོང་བཞག་ན་དེ་ནི་སེམས་ཀྱི་ནང་ལ་ཡོད་དགོས་ཀྱི་འདུན་མ་དེ་ལྟར་སོང་དགོས་རེད་མ་གཏོགས། དེ་ནས་དགོན་པ་དེ་གི་ནང་ལ་གྲྭ་ལ་བསྡད་ཙམ་ཞིག་དང་། དེ་ནས་རྒྱུགས་འཕྲོད་ཙམ་ཞིག་དང་། དེ་ནས་ཆོས་ཁྲིད་ཞུས་ཙམ་ཞིག་གིས་དེ་ནི་འགྲིག་གི་མེད་པ་དེ་དེ་ནི་ཏན་ཏན་དེ་འདྲ་ཡིན་དུས། དེ་ནས་སློབ་མ་རྣམ་པ་གི་ངོས་ནས་བསམ་བློ་གཏོང་བཞག་ན་རང་གིས་རང་ལ་དེ་ནས་སྐུལ་མ་ཞིག་རང་གིས་རང་ལ་དེ་ནས་མིག་རྒྱང་དེ་རིང་དུ་གཏོང་བ་དང་ཕུགས་བསམ་དེ་རྒྱ་ཆེ་རུ་གཏོང་རྒྱུ་དེ་དེ་ནི་གལ་ཆེན་པོ་དེ་ཡིན། འོ་ད་དེ་ཡིན་དུས་དེ་ནས། དེ་གི་དེ་ཡིན། ད་གཉིས་པ་གི་ཐོག་ཏུ་བསམ་བློ་གཏོང་བཞག་ན་དེ་ནས་སློབ་མ་རང་རང་གི་ཅིག་དེ་ནས་རྩོམ་པ་ཞིག་སྦྱོང་པ་ཞིག་འོང་ནས་གང་ལ་ག་རེ་དེ་ནས་སྤྱོད་འཇུག་བཟོ་རྒྱུ་དེ་གལ་ཆེན་པོ་ཡིན། ད་ཁ་ཤས་ཁ་ཤས་འདྲ་བོ་ཅིག་ཡིན་ན་དཔེར་ན་དེ་ནས་ཅིག་གཟའ་འཁོར་རེ་རེ་ས་ཟླ་བ་རེ་རེ་ས་ལ་དངོས་གནས་དྲང་གནས་ཁོ་གི་ད་ལམ་སང་ལམ་སང་ནས་དཔེ་མཁས་པ་བཟོ་བཞག་ས་རེད་ཨ། ནི་ག་འདྲ་འདྲ་ཅིག་བློ་བཟོ་དགོས་དང་ག་འདྲ་འདྲ་ཅིག་རྩོད་པ་བྱེད་དགོས་དང་ག་འདྲ་འདྲ་ཅིག་དཔེ་ཆ་ལ་དོ་སྣང་བྱེད་ཀྱི་འདུག་བསམ་བསམ་འདྲ་ཅིག་ཡོད་རེད། ཡིན་ན་ཡང་ཟླ་བ་གཅིག་འགྲོ་ལོ་གཅིག་འགྲོ་ལོ་གཉིས་འགྲོ་འོང་དུས་མཐའ་མ་ལ་དེ་ནི་རྒྱུན་འདྲ་བོ་ཅིག་སྐྱོང་མ་ཐུབ་ནས་ངར་འདྲ་བོ་ཅིག་དལ་ནས་དེ་ནི་དགོན་པ་ནང་ནས་ཡང་ཅིག་ཕྱི་ལ་གཏོང་འགྲོ་རྒྱུ་འདྲ་འདྲ། ཡང་ན་དགོན་པ་ནང་ནས་ཕྱི་ལ་མ་གཏོང་ན་ཡང་བཤད་གྲྭ་གི་ནང་ལ་མི་བསྡད་རྒྱུ་འདྲ་འདྲ། བཤད་གྲྭ་གི་ནང་ལ་བསྡད་ན་ཡང་སྔར་ནང་བཞིན་གྱི་དེ་འདྲའི་གི་རྒྱུན་པ་བཟོ་མ་ཐུབ་རྒྱུ་འདྲ་འདྲ། དེ་འདྲའི་གི་དེ་ནས་གནས་ཚུལ་དེ་དེ་ནས་ང་ཚོ་སློབ་གཉེར་བ་ཐམས་ཅད་ལ་དེ་ནས་ཡོང་གི་ཡོད་རེད། དེ་ཡོང་བ་དེ་ག་རེ་ཡིན་ཟེར་བཞག་ན་ཁྱོད་རང་གིས་དེ་ནས་སྦྱང་རྒྱུ་དེ་ལ་རྒྱུན་འཁྱོངས་བཟོ་མ་ཐུབ་པ་དང་དེ་ནས་དེ་ལ་དམ་འཛིན་བཟོ་མ་ནུས་པ་གི་དེ་གི་གནས་ཚུལ་ཡོང་གི་ཡོད་རེད། དེ་ཡིན་དུས་ང་ཚོ་གཅིག་གིས་དེ་ནས་ཅིག་དེ་ནས་རྩོམ་པ་ཆུ་ལུད་ཅན་ཞིག་ཅི་ཞིག་ཨང་ཞེས་དེ་ནས་གསུངས་པ་ནང་བཞིན་བྱས་ནས་དེ་ནས་ང་ཚོ་གཅིག་དེ་ནས་རྒྱུན་པ་བཟོ་ཟེར་བ་དེ་དེ་རིང་ཡོད་ལ་སང་ཉིན་མེད་པ་ཅིག་ད་ལོ་ཡོད་ལ་རྗེས་མ་མེད་པ་དེ་འདྲ་མ་ཡིན་པ་གི་དེ་ནས་མུ་མཐུད་ནས་དེ་ནས་རྒྱ་མཚོ་བཟོ་རྒྱུ་དེ། གཟའ་འཁོར་གཅིག་ལ་ཐིགས་པ་ནང་བཞིན་ཟླ་བ་གཅིག་ལ་ཐིགས་པ་ནང་བཞིན་ལོ་གཅིག་ལ་ཐིགས་པ་ནང་བཞིན་བྱས་ནས་འགྲོ་ཐུབ་དགོས་རྒྱུ་དེ་དེ་ནས་གལ་ཆེན་པོ་རེད་ཡོད་རེད། དེ་རེད་ན་ཁ་སང་བདག་ཅག་གི་མཁས་པ་ཐམས་ཅད་ཀྱི་ཁ་རྒྱུན་སྐྱོང་ནི་རྒྱལ་ཁ་ཡིན། ཨོ་ད་དེ་འདྲ་ཞིག་ཡོད་རེད། ཐ་ན་ཁྱོད་རང་ལ་དེ་ནས་སློབ་དཔོན་གང་དང་གང་བསྟེན་ན་ཡང་དེ་ལ་དཔེ་ལེགས་ཀྱི་ག་རེ་ལྟོས་ས་ལྟོས་འཇོག་གི་དེ་ནས་གྲུབ་འབྲས་རྒྱ་ཆེན་པོ་ཅིག་ཐོབ་པ་འབྲས་བུ་གཡུར་དུ་ཟ་བ་ཅིག་སྨིན་པ་དེ་100%གི་དེ་ནས་དངོས་པོའི་ཆོས་ཉིད་རེད། བསླུ་བ་ཡོད་མ་རེད། དེ་ནས་རྟེན་ཅིང་འབྲེལ་འབྱུང་གི་རང་བཞིན་དེ་རེད། དེ་ཡིན་དུས་དེ་ནས་སློབ་སྦྱོང་བཟོ་བའི་གནས་སྐབས་ལ་རྒྱུན་སྐྱོང་གི་ལམ་ནས་དེ་ནས་སློབ་སྦྱོང་བཟོ་རྒྱུ་དེ་དེ་ནས་ང་ཚོ་མཐུན་རྐྱེན་གཅིག་ལ་དེ་ནས་བརྩི་གི་ཡོད། ཨོ་ད་དེ་ཡིན་དུས་དེ་ནས་མཐུན་རྐྱེན་གསུམ་འདྲ་བོ་དེ་ཨོ་ད་དེ་འདྲ་ཞིག་ཡིན། ད་འགལ་རྐྱེན་གྱི་ངོས་ནས་བསམ་བློ་གཏོང་བཞག་ན་དེ་ནས་འགལ་རྐྱེན་གསུམ་དང་བྲལ་དགོས་ཀྱི་འདུག་འགལ་རྐྱེན་གསུམ་གྱི་ནང་ནས་འགལ་རྐྱེན་དང་པོ་དེ་ག་རེ་ཡོད་ཡོད་རེད་ཟེར་བཞག་ན་ད་ཁ་སང་ད་ཞག་དངོས་གནས་དྲང་གནས་ཀྱི་ཅིག་འཛམ་གླིང་འདི་དེ་ནས་དྲ་བ་གི་དུས་རབས་བརྡ་འཕྲིན་གྱི་དུས་རབས་ལ་དེ་འདྲའི་སླེབས་འོང་དུས་ང་ཚོ་ཅིག་སྐྱ་སེར་སུ་དང་སུ་འདྲ་བ་ཅིག་ཡིན་ན་ཡང་དེ་ཡོངས་སུ་རྫོགས་པ་ཐམས་ཅད་དེ་དེ་ནས་ཁ་པར་རེད་རྩིས་འཕྲུལ་རེད་དེ་ནས་དྲ་བ་གི་ནང་དུ་ན་དེ་ནས་མགོ་འཁོར་བསྡད་ཡོད་རེད། ཕ་སྐྱ་བོ་གི་ཁྲོད་དུ་བསམ་བློ་གཏོང་བཞག་ན་རྫོང་གྲོང་ཁྱེར་གྲོང་རྡལ་གྱི་མི་སུ་དང་སུ་དང་འདྲ་བ་ཅིག་ཡིན་ན་ཡང་ད་དེ་གི་ནང་དུ་ན་ཉིན་མཚན་ལྟོས་མེད་གི་དེ་ནས་འགྱོ་དགོས་པ་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་དགོན་སྡེ་གི་དེ་ནས་ཤེས་ཡོན་པ་གི་སྡེ་ཁག་ཡིན་ནའང་རེད། དེ་བཞིན་དུ་སྒྲུབ་པ་ཉམས་ལེན་པ་ཡིན་ཟེར་གི་ཡོད་ནའང་རེད། དེ་ནང་བཞིན་དུ་ཆེན་པོ་མཁན་སློབ་དགེ་བཤེས་གཉེན་ཆུང་ས་ནས་ཅིག་དེ་ནས་གྲྭ་པ་གྲྭ་ཆུང་ཅིག་ཡིན་ན་མི་རེ་རེ་གི་ལག་ལ་ཁ་པར་རེ་རེ་སོགས་ཁ་པར་རེ་རེ་གི་ནང་ལ་དྲ་བ་གཅིག་གཉིས་ཙམ་གི་དེ་ནས་སྒོ་ཕྱེ་ནས་ཉན་ནང་ཉིན་མཚན་ལྟོས་འཇོག་བྱས་ནས་ཁོ་དེ་ནས་གང་ནས་ཆག་ཅིག་གང་ནས་གཏུག་ཅིག་མི་རེ་གི་གི་ང་ཚོ་དེ་གི་ནང་དུ་ན་མགོ་འཁོར་ནས་དེ་ནས་ཁ་སང་ད་ཆ་ཅིག་ངོ་མ་གི་སློབ་སྦྱོང་དེ་ལ་འགལ་རྐྱེན་ཆེ་ཤོས་བར་ཆད་ཆེ་ཤོས་དེ་ག་རེ་རེད་ཡོད་རེད་ཟེར་ཡང་ན་ཁ་པར་དང་རྩིས་འཕྲུལ་འདི་ཡོད་རེད་ཡོད་རེད། དེ་ངས་ཁྱེད་རྣམ་པ་ཞུ་དགོས་མ་རེད། ཐམས་ཅད་ཀྱིས་དེ་ཉམས་སུ་མྱོང་དུ་མྱོང་བཞིན་པ་དེ་འདྲ་ཅིག་དེ་ནི་མིག་མཐོང་ལག་ཟིན་དེ་རེད་ཡོད་རེད། དེ་ནི་ངེས་པར་དུ་ང་ཚོ་ཅིག་གིས་དེ་ནི་དམ་འཛིན་བྱས་དང་སྟངས་འཛིན་གྱིས་བཟོ་མ་ཐུབ་ན། ང་ཚོ་བཤད་གྲྭ་གཅིག་གི་ནང་ལ་དེ་ནས་ལོ་10་མི་དགོས་ལོ་50་ལ་བསྡད་བསྡད་ན་ཡང་མདོ་སྔགས་རིག་གནས་ཅེས་པ་ཅིག་ཤེས་མི་ཐུབ་པ་དེ་ཕ་དེ་སུ་སི་དངོས་ཡོད་གནས་ཚུལ་ཅིག་དེ་ནི་ཆགས་ཀྱི་ཡོད་རེད། མང་པོ་བཤད་དགོས་མ་རེད། དེ་ཡིན་དུས་དེ་ནས་ང་ཚོ་ཅིག་དེ་ནས་དུས་ཚོད་ཐུང་ཐུང་ཅིག་ལ་ཅིག་མི་ཚེ་ཐུང་ཐུང་ཅིག་གི་ནང་ལ་ང་ཚོ་ཅིག་གཡུར་དུ་ཟ་བའི་གྲུབ་འབྲས་ཅིག་ལེན་དགོས་ཡོད་ན། དེ་ནས་གལ་ཆེ་ཤོས་དེ་ཁ་སང་ད་ཞག་དུས་རབས་21པ་གི་མི་ཐམས་ཅད་ལ་དེ་ནས་ཚོང་པ་ཅིག་ཡིན་ན་རེད། སློབ་གཉེར་བ་ཅིག་ཡིན་ན་རེད། མགྲོན་པོ་ཅིག་ཡིན་ན་རེད། དེ་ནང་བཞིན་བྱས་ནས་དེ་ནས་ང་ཚོ་སྤྱི་ཚོགས་ཀྱི་དེ་ནས་སྡེ་ཁག་སུ་དང་སུ་འདྲ་བ་ཅིག་ཡིན་ན་བྱ་བ་དེ་དང་དེ་དེ་ནས་འགྲུབ་པ་ལ་གལ་བར་ཆད་ཆེ་ཤོས་དེ་དེ་ནས་ཁ་སང་ད་ཞག་གི་དེ་ནས་ཁ་པར་ཟེར་གྱི་ལ་དྲ་བ་ཟེར་གྱི་འདི་གི་དེ་ནས་བཟོ་གི་ཡོད་རེད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་རབ་རེད་ན་ཅིག་དེ་ནས་སློབ་གཉེར་བཟོ་རིང་གི་བརྟེན་ནས་ཁ་པར་ལ་བེད་སྤྱོད་མ་གཏོང་རྒྱུ་དང་། དེ་ཙམ་མ་རེད་ན་ཡང་ཅིག་དེ་སྟངས་འཛིན་གྱིས་བཟོ་ནས་གཟའ་འཁོར་གཅིག་གི་ནང་དུ་ཅིག་ཐེངས་མ་གཅིག་གཉིས་སུ་ད་དེ་ཙམ་ཞིག་རེད་མ་གཏོགས་གཏན་དུ་ཅིག་དུས་རྒྱུན་དུ་ནང་བཞིན་བྱས་ནས་ཁ་པར་ལ་ལྟ་ཡ་དང་དེ་ནས་དྲ་བ་ཟེར་ཡ་དེ་ཉུང་རུ་ངེས་པར་དུ་མ་བཏང་ན། ང་ཚོ་དེ་ནས་སློབ་གཉེར་གཅིག་གི་ནང་དུ་ཅིག་དགེ་བཤེས་100་གི་མཁན་པོ་1000་བསྡད་ནས་ཅིག་དེ་ནས་ཉི་མ་རེ་རེ་བཞིན་དུ་སློབ་ཁྲིད་ཀྱིས་དེ་རིང་ཁ་སང་འདི་ལྟ་བུ་ཞིག་བྱས་ནས་རྩོད་པ་བྱས་བགྲོ་གླེང་བྱས་དེ་ནས་ཆོས་ཀྱི་ཐོག་ཏུ་དེ་ནས་སྒྲོ་འདོགས་བཅད་བསྡད་ན་ཡང་ལོ་50་ལ་སོང་ན་ཡང་ང་ཚོ་གྲུབ་འབྲས་ཅིག་ཐོབ་མི་ཐུབ་པ་དེ་མངོན་གསལ་རེད་ཡོད་རེད། དེ་ཡིན་དུས་ང་ཚོ་འགལ་རྐྱེན་ཆེ་ཤོས་འདྲ་བོ་དེ་དེ་ནས་འདི་དེ་ནས་ལྟ་དགོས་ཡོད་རེད། དེ་ཡིན་དུས་དེ་ནས་ཁྱེད་རྣམ་པ་ཐམས་ཅད་ཀྱིས་འདི་གི་ཕྱོགས་དང་དངོས་གསལ་གྱི་དེ་ནས་སློབ་གླིང་འདི་ལ་ང་ཆ་རྒྱུས་ཆེན་པོ་ཅིག་གང་ཡང་མེད། དེ་ཡིན་ན་ཡང་སྟངས་འཛིན་བཟོ་དགེ་རྒན་གྱི་ངོས་ནས་ཡང་བཟོ་དགོས་པ་དང་སློབ་མ་གི་ངོས་ནས་དེ་ལ་དང་ལེན་བྱེད་དགོས་པ། དེ་ནས་སློབ་མ་རང་རང་གི་ངོས་ནས་ཡང་འགན་རྒྱག་དགོས་རྒྱུ་དེ་དེ་ནི་ཆེན་པོ་ཅིག་རེད་ཡོད་རེད། ལྷག་པར་དུ་ཡང་དེ་ང་ཚོ་རིང་འདི་ན་ཡོང་མཁན་གྱི་ང་ཚོ་དགེ་འདུན་པ་ཐམས་ཅད་དེ་འདྲ་ཅིག་ཨེ་མི་ཤེས། དེ་ཡིན་ན་ཡང་ང་ཚོ་མང་པོ་ཅིག་དེ་ཁ་སང་ད་ཆ་གི་ཅིག་དྲ་ཐོག་ལ་ཐམས་ཅད་ཞུགས། ཁ་འཇའ་ཟིག་གི་ཐམས་ཅད་ཀྱི་ཅིག་ཆོས་བརྒྱུད་གྲུབ་མཐའ་དེ་ཚོ་ཆོས་ལུགས་ཕན་ཚུན་གྱི་བར་དུ་དེ་ནས་ཆགས་སྡང་རྨོངས་གསུམ་རྙོག་དྲ་ཅིག་རྐྱང་རྐྱང་དེ་བཟོ་ནས། དེ་ནས་ང་ཚོ་བོད་གངས་ཅན་གྱི་བར་གྱི་མང་ཆེ་ས་སྐྱ་སེར་མང་ཆེ་ས་དེ་དེ་འདྲའི་ཆགས་ནས་དེ་ནས་མི་ཚེ་སྟོང་ཟད་བཏང་བསྡད་ཀྱི་ཡོད་རེད། འོ་ཡ། ཆོས་བརྒྱུད་དང་ཆོས་བརྒྱུད་དང་གྲུབ་མཐའ་དང་གྲུབ་མཐའ་དེ་བཞིན་དུ་ཅིག་སྐྱ་བོ་དང་སེར་མོ་དེ་ནས་རབ་བྱུང་དང་སྔགས་པ་རྐྱང་རྐྱང་ཅིག་གི་རྐྱང་རྐྱང་ཅིག་གཅིག་གིས་གཅིག་ལ་འཇོག་རེས་བཟོ་ནས། དེ་ནས་བརྙན་བསྐུར་རེས་བཟོ། པར་བསྐུར་རེས་བཟོ། ཡི་གེ་བསྐུར་རེས་བཟོ། སྤྱི་ཚོགས་གང་ཡིན་ཐམས་ཅད་དེ་བསྐུར་རེས་བཟོ་ནས་དེ་ནས་མི་ཚེ་སྟོང་ཟད་བཏང་བསྡད་ཀྱི་འདུག་ད་དེ་ཚོ་ལ་ཁྱེད་རྣམ་པ་ཐམས་ཅད་རྩ་བ་ཉིད་ནས་དེ་ནས་ཞུགས་མ་འཇུག་པ་དང་། དེ་འདྲའི་གི་ལས་ཀ་གི་ནང་དུ་མི་འཇུག་པ་དེ་དེ་ནི་ང་ལ་རང་ཉིད་ཀྱི་རེ་བ་ཡིན། དེ་འདྲའི་གི་རེ་བ་ལ་ཞུགས་བསྡད་ན་ང་ཚོ་ཆོས་ཀྱི་ཐོག་ཏུ་དེ་ནི་ཆོས་སྤོང་གི་ལས་བསགས་ཡ། ཕན་ཚུན་ལ་དེ་ནི་དད་པ་དག་སྣང་མ་འགྲུབ་པར་མྱོང་བ། ཆགས་སྡང་རྨོངས་གསུམ་གྱི་དེ་ནི་རྐྱེན་ཡང་མྱོང་བ་དང་། དེ་འདྲའི་གི་དེ་ནི་གནས་ཚུལ་ཚབས་ཆེན་པོ་དེ་དེ་ནི་ཁ་སང་ད་ཆ་དེ་ཚོ་སྤྱི་ཚོགས་འདི་གི་ནང་དུ་ཡོང་གི་འདུག་དེ་ངེས་པར་དུ་ཁྱེད་རྣམ་པ་ཐམས་ཅད་ཀྱིས་ཅིག་དོག་ལྟ་བུ་ཅིག་ཀུན་སློང་འཆང་ནས་དེ་ངེས་པར་དུ་སྤང་རོགས་གྱིས། ཨོ་ད་དེ་ཡིན་དུས་དེ་ནས་འགའ་ཞིག་གཅིག་གིས་དེ་འདྲ་ཡིན། དེ་ནས་གཉིས་པ་གི་ཐོག་བསམ་བློ་གཏོང་བཞག་ན། རང་གིས་རང་ལ་ཡང་སློབ་གཉེར་བཟོ་འོང་དུས་སྐབས་འགའ་རེ་ལ་ཡིད་ཆེས་ཡོད་རེད། ཨོ་ད་ང་ཅིག་དགོན་པ་འདི་འདྲ་སློབ་གླིང་འདི་དེ་འདྲ་ཅིག་བསྡད་བསྡད་པ་ཡིན་ན། ཨོ་ངས་ཅིག་འཆད་པ་གི་མི་གཞན་པ་གི་ཅིག་བསྡད་དུས་ས་མ་རེད། རྩོད་པ་གི་བསྡད་དུས་ས་མ་རེད། རྩོམ་པ་གི་བསྡད་དུས་ས་མ་རེད། ང་གི་སློབ་སྦྱོང་འདི་ཅིག་ཚད་དང་ལྡན་པ་ཅིག་མི་ངོ་ལ་ངོམ་ཆུང་ཆུང་འདྲ་འདྲ་དེ་འདྲའི་གི་དེ་ནས་སློབ་སྦྱོང་ཚད་ལྡན་ཅིག་ཡོང་གི་ཡོད་ས་མ་རེད་དྲན་ནས། དེ་ནས་རང་གིས་རང་ལ་དེ་ནས་ཡིད་ཆེས། སེམས་ཕམ། བློ་ཕམ། དེ་ནས་རང་གིས་རང་ལ་སེམས་ཞུམ་དཔའ་ཞུམ་ནས་དེ་ནས་ང་ཚོ་སློབ་སྦྱོང་ལ་དེ་ནས་བར་ཆད་དེ་ཡོང་གི་ཡོད་རེད། དེ་འདྲ་མ་ཡིན་པ་གི་རྩ་བའི་ཆ་ནས་དེ་ནས་རང་ཉིད་ཀྱིས་རང་ཉིད་ལ་ཡིད་ཆེས་ཡོད་པ། མ་ཟད་པ་གི་རང་ཉིད་ཀྱི་དེ་ནས་སྦྱོང་བསྡད་ཀྱི་སློབ་སྦྱོང་དེ་ལ་རང་ཉིད་ཡིད་ཆེས་ཡོད་པ་ཅིག་དེ་ནས་ཏན་ཏན་དགོས་པ་རེད། རང་ཉིད་ལ་གི་རང་ཉིད་ལ་ཡིད་ཆེས་མེད་པ་དང་། རང་ཉིད་ཀྱི་དེ་ལ་སྦྱོང་བྱ་དེ་ལ་རང་ཉིད་ཡིད་ཆེས་མེད་རྒྱུ་དེ་ག་རེད། ང་ཚོ་ཕམ་ཁ་ཆེ་ཤོས་ཀྱི་དེ་ནས་གཞི་རྩ་ཅིག་ཆགས་དགོས་པ་རེད། དེ་ཡིན་དུས་དེ་ནས་རང་གིས་རང་ལ་ཡིད་ཆེས་བརྟན་པོ་ཅིག་བཟོ་ནས་དེ་ནས་སློབ་སྦྱོང་བཟོ་རྒྱུ་དེ་དེ་ནས་གཅིག་ཡིན། འོ་དེ། དེ་ནས་གསུམ་པ་དེ་ཐོག་ཏུ་དེ་ནས་སློབ་གླིང་གི་དེ་ནས་རྒྱུགས་སྤྲོད་སྒྲིག་གཞི་སོགས་ལ་དེ་ནས་སྣང་ཆུང་ལ་མ་བཟོ་ནས་དེ་ནས་གཞན་དང་གཞན་དུ་དེ་ནས་འགྲོ་རྒྱུ་དེ་དེ་ནས་ཡོང་གི་ཡོད་རེད། ང་ཚོ་ཅིག་དེ་ནས་དཔེ་ཆ་བ་ཁ་ཤས་ཁ་ཤས་ལ་འགྲོ་འོང་དུས། གྲྭ་པ་ཁ་ཤས་ཁ་ཤས་ལ་འཕྲད་འོང་དུས། དེ་ནས་ཁྱོད་དེ་ནས་དེ་སྔ་བཤད་གྲྭ་ག་ཚོད་ལ་བསྡད་ལེ་ཡིན་དྲིས་འོང་དུས། བཤད་གྲྭ་10་ལ་བསྡད་ལེ་ཡིན། ས་སྐྱ་ལ་བསྡད་ལེ་ཡིན། བཀའ་བརྒྱུད་ལ་བསྡད་ལེ་ཡིན། དགེ་ལུགས་ལ་བསྡད་ལེ་ཡིན། རྙིང་མ་ལ་བསྡད་ལེ་ཡིན། ཡ་གི་གྲྭ་ས་ལ་བསྡད་ལེ་ཡིན། མ་གི་དེ་ནས་སློབ་གླིང་ལ་བསྡད་ལེ་ཡིན། གཅིག་ཡར་བརྩི་འོང་དུས་10་རེ་ས་ལ་དེ་ནས་བསྡད་མཁན་ཡོད་རེད། ཡིན་ན་ཡང་ཁོ་རང་ཉིད་ཀྱི་དགོན་པ་གཅིག་གི་ནང་དུ་བསྡད་ནས་གཞུང་བཀའ་པོད་ལྔ་མཐར་ཕྱིན་པ་ཅིག་གང་ཡང་དེ་ནི་མ་སོང་བ་དང་། གང་ཡང་མ་ཐོབ་པ་དེ་འདྲ་བྱས་ནས་དེ་ནི་སློབ་གླིང་10་རེ་ས་ལ་འགྲིམ་བསྡད་པ་ཡིན་ན་ཡང་ད་དུང་ཅིག་གཞུང་བཀའ་པོད་ལྔ་པོ་ཆ་ཚང་བ་ཅིག་དེ་ནི་འགྲོ་མ་ཐུབ་པ་དེ་འདྲའི་གི་སློབ་མ་མང་པོ་ཅིག་ཁ་ཚ་ད་ཆ་དཔེ་ཆ་མང་པོ་ཅིག་ཡོད་རེད། དེ་འདྲ་མ་ཡིན་པ་གི་ག་རེ་དགོས་རེད་ཟེར་བཤད་ན། དེ་ནི་སློབ་གླིང་གཅིག་གི་ནང་དུ་བསྡད་ས་གཅིག་ལ་བློ་དེ་བརྟན་པོ་བཟོ། སེམས་དེ་བརྟན་པོ་བཟོ་ནས་དེ་ནི་ང་ཚོ་ཅིག་དེ་ནི་སློབ་སྦྱོང་དེ་བརྟན་པོ་ཅིག་བཟོ་རྒྱུ་དེ་དེ་ནི་གལ་ཆེན་པོ་རེད། དེ་མ་ཡིན་པ་གི་ཅིག་ཡང་སྐབས་རེ་འགའ་ལ་ཅིག་དེ་འདྲའི་འགྲོ་དགོས་པའི་གནས་ཚུལ་དེ་ཡང་། ཡང་ན་ཅིག་སློབ་གླིང་དེ་གི་སྒྲིག་གཞི་གི་སྣང་ཆུང་འདྲ་བོ། ཡང་ན་ཅིག་དེ་ནས་ཟླ་རྒྱུགས་ཟེར་རེ་འདྲ། ལོ་རྒྱུགས་ཟེར་རེ་འདྲ་འདྲ། རྒྱུགས་སྤྲོད་ཀྱི་སྣང་ཆུང་དེ་འདྲ་བྱས་ནས་དེ་ནས་ཨོ་ད་ཅིག་འདི་སློབ་གླིང་འདི་ཕར་བསྐྱུར་ནས་འདི་ལས་གཞན་པ་ཅིག་སོང་ན་ཨོ་ཅིག་ད་མི་རྣ་བ་གི་དང་པོ་ཕར་ཉན་ཡོང་དུས་ཡང་ཅིག་ཨོ་དེ་ན་སོང་བཞག་ན་རྒྱུགས་སྤྲད་མི་དགོས་ལ་ལ་འདྲ། དཔེ་ཁྲིད་ཞུས་ན་ཆོག་ཞུས། མ་ཞུས་ན་ཆོག་ཞུས་འདྲ་འདྲ། དེ་འདྲའི་གི་རྣ་ཅོག་ཅིག་ཉན་དང་པོ་ཉན་ཡོང་དུས་སྙན་པོ་ཅིག་ཡོད་རེད། དེ་ལ་བརྟེན་ནས་ཅིག་རི་དྭགས་སྤང་གི་སྒྲ་ཡི་རྗེས་སུ་འཇུག་པ་ནང་བཞིན་བྱས་ནས་དེ་ནས་འཇུག་མི་དགོས་ཡོད་རེད། ཡིན་ན་ཡང་དངོས་སུ་དེ་འདྲ་ཅིག་འགྲོ་འོང་དུས་དེ་འདྲ་ཨེ་རེད་ཟེར་ཡང་མ་རེད། ང་ཚོ་ཁ་སང་ད་ཆ་ནང་བསྟན་གྱི་དེ་ནས་སློབ་གླིང་ཅིག་ཡིན་ཚར་ནས་བཟུང་སྟེ་དེ་ན་སྒྲིག་གཞི་ཅིག་དང་དེ་ནས་འགྲོ་ལུགས་ཅིག་དང་དེ་ནས་རྒྱུགས་སྤྲོད་ཅིག་མེད་ས་ཅིག་དེ་ནས་སློབ་གླིང་གང་ཡང་ཡོད་མ་རེད། ས་དགེ་ལྡན་རྙིང་མ་བཀའ་བརྒྱུད་མདོ་སྟོད་སྨད་གང་ལ་སོང་ན་ཡིན་ན་ཡང་སློབ་གླིང་དེ་གང་ཡིན་ན་སློབ་གླིང་དེ་ལ་དེ་གི་སྒྲིག་གཞི་ཅིག་དང་དེ་ནས་རྒྱུགས་སྤྲོད་ཅིག་ཡོད་རེད་མ་གཏོགས་དེ་ནས་རྒྱུགས་སྤྲད་མི་དགོས་ས་ཅིག་དང་སྒྲིག་གཞི་སྲུང་ས་མེད་པ་ཅིག་དེ་གང་ཡང་ཡོད་མ་རེད། དེ་ཡིན་དུས་རང་རང་སོ་སོ་གི་བསྡད་ས་གི་དེ་ནས་སློབ་གླིང་དེ་ལ་རང་རང་སོ་སོ་གི་དེ་ནས་བློ་བརྟན་པོ་བྱས་ནས་དེ་ནས་བཞུགས་རྒྱུ་དེ་གལ་ཆེན་པོ་རེད། མ་ཟད་པ་གི་ད་སློབ་གླིང་འདི་ལྟ་བུ་ལ་ཆ་བཞག་པ་ཡིན་ན་ཡང་ད་ཕྱི་གི་དེ་ནས་ད་འདི་ཚོ་དེ་ནས་འཛུགས་སྐྲུན་གྱི་རྣམ་པ་དེ་ཚོ་དཔེ་མ་སྲིད་པ་གི་གྲ་རྒྱས་པོ། ཕུན་སུམ་ཚོགས་པོ། དེ་ནས་བཀོད་ལེགས་པོ། དངོས་གནས་དྲང་གནས་ཀྱི་ད་འདི་དང་འདྲ་འདྲ་འདྲ་ཅིག་ཡོད་རྒྱུ་རེད་མ་གཏོགས་འདི་ལས་ལྷག་པ་ཅིག་ཡོད་དགོས་ཟེར་ན་ཡང་དཔེ་དེ་ནས་ དཀའ་མོ་འདྲ་ཅིག་རེད། ང་རང་གི་དེ་སྔ་མཐོང་ཚུལ་ལ་བལྟས་པ་ཡིན་ན་དཔེ་མ་སྲིད་པ་གི་འདིའི་སློབ་གླིང་འདི་བསམ་བློ་གཏོང་བྱས་ན་ཕྱི་གི་འཛུགས་སྐྲུན་གྱི་རྣམ་པ་དེ་ཚོ་ཅིག་དགེ་འདུན་པ་ཅིག་བཞུགས་ཤག་ཡིན་ན་རེད། དེ་ཚོགས་ས་གི་ལྷ་ཁང་ཡིན་ན་རེད། གང་ས་ཅིའི་ཐད་ནས་དེ་ནས་ཡག་པོ་ཅིག་འདུག་དེ་མ་ཟད་པ་གི་ད་ནང་གི་དེ་ནས་ཤེས་ཡོན་སྦྱིན་མཁན་གྱི་དགེ་རྒན་རྣམ་པ་ལ་ཆ་བཞག་པ་ཡིན་ན། དེ་ནི་གོང་དུ་བཤད་པ་ནང་བཞིན་དུ་གདན་ས་ཆེན་པོ་དྲུག་གི་ཡ་གྱལ་རྒྱལ་དབང་དཔལ་ཡུལ་བ་གིས་དེ་ནས་མཁས་པ་དགེ་བའི་བཤེས་གཉེན་རིས་མེད་བཤེས་གཉེན་འདི་ལ་དེ་ཐོག་བརྩེགས་བརྩེགས་ཆེན་པོའི་སྒོ་ནས་ལོ་རེ་ལོ་རེ་བཞིན་དུ་བཏང་འདུག་དེ་མ་ཡིན་པ་གི་སེམས་ལྗོངས་བླ་མ་རབ་ལ་སོགས་པ་གི་མདོར་ན་ང་ཚོ་ཅིག་གི་སྔ་ཕྱི་རྙིང་མ་བ་གི་དེ་ནས་ཡོད་ན་ད་ཡོད་མེད་ན་ཐབས་ཆག་རེད། དེ་ནས་སློབ་གླིང་དེ་སོགས་ཀྱི་ནང་གི་དགེ་རྒན་དེ་ཚོ་ཆེད་དུ་འདི་ལ་གདན་འདྲེན་སོང་ནས་ཁྱེད་རྣམ་པ་ལ་སློབ་ཁྲིད་གནང་གི་ཡོད་རེད། དེ་ཡིན་དུས་ཕྱི་གི་དེ་ནས་འཛུགས་སྐྲུན་གྱི་རྣམ་པ་ཐད་ནས་ཡིན་ན་རེད། དེ་ནི་ནང་གི་དེ་ནས་འདི་ཤེས་ཡོན་སྤྲད་སྟངས་ཤེས་ཡོན་སྤྲོད་མཁན་གྱི་དགེ་རྒན་ལ་ཆ་དེ་ཚོ་གང་ཡིན་བཞག་པ་ཡིན་ན་སེམས་ནང་གསང་གསུམ་གྱི་དེ་ཚེ་དང་སེམས་ཚང་མ་འདྲ་དེ་དེ་རིང་འདུག་འདུག་དེ་ཡིན་དུས་ཁྱེད་རྣམ་པ་ཐམས་ཅད་དེ་ནས་སློབ་གླིང་འདི་ལ་བཞུགས་མཁན་ཐམས་ཅད་འདྲ་ན་དེ་ནས་བརྟན་པོ་བྱས་ནས་དེ་ནས་བཞུགས་རྒྱུ་དེ་དེ་ནས་གནད་འགག་ཆེན་པོ་དེ་འདྲ་ཅིག་མཐོང་གི་འདུག་འོ་ད་དེ་འདྲ་ཅིག་དེ་ནས་དེའི་མཚམས་སུ་ད་ང་ཚོ་ཅིག་དེ་ནས་ད་འདི་ཁྱེད་རྣམ་པ་ལ་ཞུ་དགོས་མ་རེད་རེད་བ། དེ་ནས་ཐམས་ཅད་ལ་ཅིག་བཤད་མི་དགོས་བཤམས་བཞག་ཡོད་ཟེར་བ་ནང་བཞིན་རེད་འདུག་ད་འདི་གི་དེ་ནས་དགོན་པ་འདི་དགོན་པ་འདི་ལ་དེ་ནས་སློབ་གླིང་འདི་ལ་ཆ་བཞག་པ་ཡིན་ན་ད་འདི་སྤྲུལ་རིན་པོ་ཆེ་དེ་ནས་བློ་བཟང་ཡེ་ཤེས་ཁོང་གི་དངོས་གནས་དྲང་གནས་ཀྱི་ཆེད་དེ་ནས། དཀའ་བ་ཆེན་པོ་སྟོན་པ་མང་པོ་ཅིག་དཀའ་བའི་གི་ཚ་སྐོང་གི་གི་རྒྱུ་ཞིག་ད་མདོར་ན་ཅིག་དེ་ནས་ཉིན་མཚན་གྱི་ཆུ་ཟེར་བ་ནང་བཞིན་དེ་ནས་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་ཐུགས་བསམ་བཞེས་དགོས། ཡང་སྒོས་དུ་དེ་ནས་སྔ་འགྱུར་རྙིང་མ་བ་གི་དེ་ནས་བསྟན་པ་ལ་ཐུགས་བསམ་བཞེས་ནས་ཁོང་གི་དཔེ་མ་སྲིད་པ་གི་ཅིག་ལྷག་བསམ་རྣམ་དག་དེ་ནས་ཀུན་སློང་བཟང་པོ་ཞིག་གི་ཐོག་ཏུ་དེ་ནས་ད་འདི་འདྲའི་ཅིག་གི་དེ་ནས་ཕྱི་ནང་གསང་གསུམ་གྱི་དེ་ནས་འཛུགས་སྐྲུན་དང་དེ་ནས་ཕྱི་གི་འཛུགས་སྐྲུན་ནང་གི་འཛུགས་སྐྲུན་དེ་དག་ཐམས་ཅད་གནང་རྒྱུ་དེ་ལ་ང་རང་གི་ངོས་ནས་བསམ་བློ་གཏོང་བཞག་ན་དཔེ་མ་སྲིད་པ་གི་ཅིག་དེ་ཡང་དེ་ཁ་ཙམ་ཞིག་དང་ཚིག་ཙམ་ཞིག་མ་ཡིན་པ་གི་སྙིང་ཁོང་རུས་པའི་གཏིང་ནས་དེ་ནས་བཀའ་དྲིན་ཆེ་བའི་ཐུགས་རྗེ་ཆེ་ཟེར་དགོས་ཡ་ཞིག་རེད་འདུག་དེ་སང་ཉིན་འདི་དང་འདི་དང་འདི་ལྟ་བུ་ཞིག་ལ་དེ་ནས་དགོན་པ་འདི་དང་ཆོས་སྡེ་འདི་ལྟ་བུ་ཞིག་བཤད་གྲྭ་འདི་ལྟ་བུ་ཞིག་དེ་ནས་ཕུགས་བསམ་གྱི་དེ་དངོས་གནས་ཅིག་དཀའ་མོ་འདྲ་ཞིག་རེད་འདུག་དེ་ཡིན་ནའང་ཁོང་རང་ཉིད་ཀྱི་ལྷག་བསམ་ཆེན་པོ་དང་སྙིང་སྟོབས་ཆེན་པོ་དངོས་གནས་ཀྱི་སངས་རྒྱས་ཀྱི་བསྟན་པ་ལ་འགན་ཁུར་ནས་དེ་ནས་ད་འདི་འདྲའི་གི་དེ་ནས་ཕྱག་ལས་དཔེ་མ་སྲིད་པ་གི་ཅིག་བཤད་མི་དགོས་བཤམས་བཞག་ཡོད་ཟེར་བ་ནང་བཞིན་བྱས་ནས་སེམས་ནང་བསམ་བསམ་གང་ལ་བལྟས་བཞག་ན་ཡང་དཔེ་མ་སྲིད་པ་གི་བཀའ་དྲིན་ཆེན་པོ། དེ་ནས་ཉིན་རེ་ནས་མཚན་ནས་ཆེ་དཀའ་བའི་ཚ་སྐོང་བའི་རྒྱུ་གང་ལ་ཡང་མ་འཛེམས་ནས་དཔེ་མ་སྲིད་པ་གི་ཅིག་ང་ཚོ་ཅིག་དཀའ་བ་དེ་ཡག་དང་ཐོག་དེ་ཡག་བཞག་དགོས་ན་ཡང་ཁ་ནས་བཤད་པ་ཙམ་མ་ཡིན་པ་གི་དོན་དངོས་ཐོག་ལ་ལག་ཏུ་ལེན་དགོས་ན་དཔེ་མ་སྲིད་པ་གི་དཀའ་ངལ་ཆེན་པོ་ཡོད་རེད། ཡོད་ནས་ད་དེ་དག་ཐམས་ཅད་གང་ལ་ཡང་མ་འཛེམས་ནས་ད་ཁོང་གི་གོང་དུ་བཤད་པ་ནང་བཞིན་དུ་ཅིག་ཕྱི་གི་འཛུགས་སྐྲུན་ཡིན་ན་རེད། ནང་གི་འཛུགས་སྐྲུན་ཡིན་ན་རེད། དེ་དག་ཐམས་ཅད་ལ་དཔེ་མ་སྲིད་པ་གི་ཅིག་སངས་རྒྱས་ཀྱི་བསྟན་པ་སྤྱི་ལ་བཤད་པ་གང་ལ་ཐམས་ཅད་ལ་ཐུགས་བསམ་བཞེས་ནས་དེ་འདི་དང་འདི་ལྟ་བུའི་ཅིག་བཀའ་དྲིན་ཆེན་པོ་གཏོང་རྒྱུ་དེ། ང་ཕ་གི་ཁྱེད་རྣམ་པ་འདིར་བཞུགས་པའི་དེ་ནས་སློབ་མ་ཡོངས་སུ་རྫོགས་པ་ཐམས་ཅད་ཚུར་བསྡུས་པའི་ང་ཚོ་ཡོངས་སུ་རྫོགས་པ་དེ་ངོ་ཤེས་པ་ཞིག་པ་དེ་ལ་དེ་ནས་དྲན་ན་དེ་ནས་དྲན་མི་ཤེས་པ་དེ་ངེས་པར་དུ་གནང་རྒྱུ་དེ་ང་ཚོ་ཐམས་ཅད་ཀྱི་འོས་འགན་འདྲ་བོ་ཞིག་དེ་ནས་དེ་འདྲ་རེད་འདུག་དེ་ཡིན་དུས་དེ་ནས་སྤྲུལ་རིན་པོ་ཆེ་བློ་བཟང་ཡེ་ཤེས་ཁོང་ལ་དེ་ནས་ང་གི་དངོས་སུ་གི་དྲན་ནས་སྙིང་ཐག་པ་ནས་ད་ཁྱེད་ཀྱི་འདི་འདྲ་ཅིག་གི་རླབས་ཆེན་པོ་གི་དེ་ནས་བྱ་བ་དང་མཛད་རྗེས་ཕུན་སུམ་ཚོགས་པ་དེ་གནང་རྒྱུ་དེ་ལ་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ་ཟེར་ངོས་ཀྱི་ཡང་བསྐྱར་འདི་ནས་དེ་ནས་ཁྱེད་ལ་ཞུ་རྒྱུ་ཡིན། ཨོ་ཁེ། དེ་ནས་ད་ང་ཚོ་ཅིག་དེ་ནས་གནང་རྒྱུ་དེ་ཡང་ཅིག་དཔེ་མ་སྲིད་པ་དེ་ཅིག་དེ་ནས་ཆོས་དང་མཐུན་པ་ཅིག་རེད་ཡོད་རེད། དཔེ་ཅིག་ཆ་བཞག་ན་དེ་ནས་ང་ཚོ་ད་དེང་སང་གི་རྙིང་མ་བ་ལ་ཅིག་གདན་ས་ཆེན་པོ་དྲུག་དང་ཆོས་སྡེ་ཆེན་པོ་གཉིས་སུ་ཕྱེ་ཡོད་རེད། ཡིན་ན་ཡང་ང་ཚོ་གཙོ་ཆེ་བ་ཅིག་རབ་བྱུང་བ་ལ་ཤེས་ཡོན་པ་སྣེ་ཁྲིད་མཁན་དེ་སྐྱབས་རྗེ་གུ་རུ་མགོན་པོ་ཆོས་ཀྱི་ཡིད་བཞིན་ནོར་བུ་དང་གྲུབ་པའི་དབང་ཕྱུག་པདྨ་དེ་ནས། པདྨ་ནོར་བུ་ཁོང་རྣམ་གཉིས་ཀྱི་ཐུགས་རྗེ་བཀའ་དྲིན་གྱིས་ད་རེད་ཡོད་རེད། ང་ཚོ་སྔ་འགྱུར་རྙིང་མ་བ་ཁ་སང་ད་ཆར་ཆ་མཚོན་པ་ཡིན་ན། དཔེ་ཅིག་ཆ་བཞག་པ་ཡིན་ན་དེ་ནས་སྐྱབས་རྗེ་གུ་རུ་མགོན་པོ་དེ་ནས་གྲུབ་དབང་ཡིད་བཞིན་ནོར་བུ་ལ་ཆ་མཚོན་བཞག་ན། ང་ཚོ་ཅིག་དེ་ནས་བགྲོད་དཀའ་བ་རྒྱ་གར་འཕགས་པའི་ཡུལ་དུ་འགྲོ་ནས་དེ་ནས་ཕངས་པའི་ཡོད་ཚད་ནས་ཡོད་ཚད་དེ་དེ་ནས་རྣམ་གྲོལ་གླིང་ཟེར་ནས་ཅིག་གི་དེ་ནས་དང་པོ་ཅིག་ས་སྟོང་པ་ཅིག་ལ་གང་ཡང་མེད་པ་ཅིག་ལ་དེ་ནས་ཆོས་ཀྱི་སྡེ་ཆེན་པོ་ཅིག་དང་། ཆོས་ཀྱི་སྡེ་ཆེན་པོ་ལྟ་བུ་མ་ཟད་ད་ལྟའི་གི་ཕྱི་ནང་གསང་གསུམ་གང་ས་ཅི་ཐད་ནས་ང་ཞིག་གནའ་བོའི་གི་ཟེར་ན་མི་འདུག་དེ་ད་དེ་སྔོན་གྱི་བཤད་སྲོལ་ལྟར་དུ་བྱས་པ་ཡིན་ན་གསེར་གྱི་ལྷ་ཁང་ཟེར་ནས་དེ་ནི་འབོད་སྲོལ་གྱི་དེ་ནས་མིང་བཏགས་སྲོལ་ཡོད་རེད། དེ་ཙམ་ཞིག་གི་དེ་ནས་ཕྱི་གི་ལྷ་ཁང་རེད། དགེ་འདུན་པ་གི་བཞུགས་ཤག་རེད། དེ་བཞིན་དུ་སྐྱེད་མོས་ཚལ་གྱི་གླིང་ག་ཡོངས་སུ་རྫོགས་པ་དེ་དེ་ནས་ཁོང་གིས་འཛུགས་སྐྲུན་བྱས་ཡོད་རེད། ཡིན་ནའང་ཁོང་གིས་ག་རེ་གསུངས་རེད་ཟེར་བཞག་ན། ཨོ། ཁོང་འདི་འདྲའི་ཅིག་གི་འཛུགས་སྐྲུན་ཆེན་པོ་བཟོས་རེད། དོན་གཅིག་གི་ག་རེ་ཡོང་ཟེར་བཞག་ན། འདི་ན་བཞུགས་བསྡད་པའི་དགེ་འདུན་པ་ཡོངས་སུ་རྫོགས་པ་དེ་དེ་ནས་ཤེས་ཡོན་པ་ཅིག་དང་རབ་ཏུ་བྱུང་བ་ཅིག་དང་། དེ་ནས་སྔ་འགྱུར་རྙིང་མའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་ཐུབ་པ་དེ་ཉག་གཅིག་ལ་དམིགས་ནས་ཁོང་གིས་འདི་ དགོངས་པ་གང་བཞེས་དགོངས་དེ་ཁོང་གིས་རྟག་ཏུ་གཟིགས་པ་ཡིན་མ་གཏོགས་ཁོང་རྒྱུ་ཆེ་དེ་ནས་དཔལ་འབྱོར་ཆེ་ནོར་ལོངས་སྤྱོད་ཆེ་ནས་ཁོང་གིས་རྒྱུ་ཆེ་ཟེར་གྱི་གང་གཟིགས་པ་མ་ཡིན། འདི་ཡོངས་སུ་རྫོགས་པ་དེ་དེ་དགེ་འདུན་པ་ཐམས་ཅད་གསོ་སྐྱོང་བྱེད་ཡི་གི་དེ་དོན་དག་ལ་དམིགས་ནས་དེ་ཁོང་གིས་འདི་རིགས་ཀྱི་དགོངས་པ་དེ་གཟིགས་པ་ཡིན། དེ་ཡིན་དུས་དེ་ནས་སྐྱབས་རྗེ་འཁོར་ལོ་མགོན་པོ་གིས་དེ་ནས་སྐུ་ཚེ་གཅིག་གི་དེ་ནས་རྣམ་ཐར་དང་མཛད་པ་ལ་བལྟས་བཞག་ནས་ད་དེ་ལྟར་མང་པོ་དེ་ཡོད་རེད། ཡོད་ན་དེའི་ནང་ནས་མཛད་པ་གཙོ་ཆེ་བ་དེ་ག་རེ་ཡོད་ཡིན་ཟེར་བཞག་ན། དགེ་འདུན་གྱི་གསོ་སྐྱོང་བྱེད་ཡ་དང་དེ་ནས་རབ་བྱུང་གི་གསོ་སྐྱོང་བྱེད་ཡ། ཤེས་ཡོན་པ་དེ་ནས་གསོ་སྐྱོང་བྱེད་ཡ་དེ་ཁོང་གིས་དེ་ནས་མཐོ་སློབ་རྣམ་པ་གི་དེ་ནས་ཉག་གཅིག་གི་དེ་ནས་ཆོས་རེད། དེ་ཡིན་དུས་དེ་ནས་སྤྲུལ་རིན་པོ་ཆེ་བློ་བཟང་ཡེ་ཤེས་ཁོང་གིས་ད་འདི་རིགས་ཀྱི་ཚང་ཚང་སོ་བཟོ་ལས་བཟོ་ལས་དེ་ཡང་དེ་ནས་གཙོ་ཆེ་བ་རྒྱལ་བའི་བསྟན་པ་འཛིན་དགོས་ན་མི་གིས་འཛིན་དགོས་པ། མི་གི་ནང་ནས་དགེ་འདུན་པ་གིས་འཛིན་དགོས་པ་ཡིན་དུས་དགེ་འདུན་པ་གི་དོན་ལ་དམིགས་ནས་ཁོང་གིས་དེ་ནས་བཟོ་ལས་བཟོ་ལས་དེ་ཡང་གང་ཟག་གཅིག་གིས་ནི་བསམ་བློ་གཏོང་བྱས་ན། དཔེ་མ་སྲིད་པ་རེད། དེ་ནས་སྐྱབས་རྗེ་གྲུབ་དབང་བླ་མའི་དེ་ནས་ཐུགས་ཀྱི་དགོངས་བཞེད་ཡང་ད་འདི་རུ་འགྲོ་ཐུབ་པ། ཆོས་རྗེ་ཡིད་བཞིན་ནོར་བུའི་ཐུགས་ཀྱི་དགོངས་པ་ཡང་ད་འདི་རུ་འགྲོ་ཐུབ་པ། ད་དེ་འདྲ་ཅིག་ཡིན་དུས་དེ་ནས་གང་ཟག་གཅིག་དེ་ནས་བསམ་བློ་གཏོང་བྱས་ན་དེ་ནས་འདི་སྤྲུལ་རིན་པོ་ཆེ་བློ་བཟང་ཡེ་ཤེས་ཁོང་གིས་དེ་ནས་བཞེད་པ་འདི་དངོས་གནས་དྲང་གནས་ཀྱི་ཅིག་དེ་ནས་དགེ་བའི་རྗེས་སུ་ཡི་རང་དགོས་ཅིག་ལ་སེམས་གཏོང་དགོས་ཅིག་ངེས་པར་དུ་རེད་འདུག་ཨོ་ད་དེ་ཡིན་དུས་ཁོང་ལ་ཡང་ནས་བསྐྱར་དུ་དེ་ནས་དམིགས་བསལ་གྱི་ད་དུང་ཡང་ཅིག་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ། ང་གི་སེམས་ཀྱི་ནང་དུ་དེ་ནི་སྒོ་མི་རུང་བ་དེ་ཅིག་རེད་འདུག་ཨོ་ད་དེ་དྲན་གྱི་ཡོད། ཨོ་ད་དེ་ཙམ་ཞིག་རེད་མ་གཏོགས་ད་ང་གི་ཅིག་འདི་ནི་དེ་དུས་ཚོད་མང་པོ་ཞིག་ལ་ཁྱེད་རྣམ་པ་ལ་ཉག་རིང་མང་པོ་ཅིག་གོ་རྒྱུ་ཡོད་ལ་ལ་མེད་ལ་ལ་མང་པོ་ཞིག་བཤད་བསྡད་ན་ཡང་ང་ཚོ་ཅིག་དེ་ནས་ང་སུན་འཛིན་ལ་བྱས་ཏེ་མ་གཏོགས་དེ་ནི་གང་ཡང་མ་ཡིན་དུས་དེ་ཀྱང་མཚམས་འདྲ་བོ་ད་དེ་ནས་འགྱུར་ནི་དེ་སོགས་ཀྱི་ཡིན། དེ་ཡིན་དུས་ད་དེ་སོགས་ང་ཚོ་ཤེས་བྱ་བ་དེ་ལ་ཅིག་དངོས་གནས་ཀྱི་གོ་རྒྱུ་ཚོར་རྒྱུ་འདྲ་བོ་དེ་འདུག་དྲན་ན་དེ་ནི་ཁྱེད་རྣམ་པ་ཐམས་ཅད་ཀྱིས་རང་རང་གི་དེ་ནི་ཐོག་ལ་བཟོ་རྒྱུ་གྱིས་མི་འདུག་དྲན་ན་ཡང་བཏང་སྙོམས་དུ་བཞག་བཞག་ན་ཆོག་གི་རེད། ད་མཇུག་མཐར་དེ་ནི་འདི་ནི་བཞུགས་པའི་དགེ་འདུན་པ་ཡོངས་སུ་རྫོགས་པ་ཐམས་ཅད་དེ་ནི་དུས་གསུམ་འཁོར་ལོ་གསུམ་པའི་དེ་ནི་མཛད་པ་མཐར་ཕྱིན་ནས་སངས་རྒྱས་ཀྱི་བསྟན་པ་བསྐྱར་དུ་བྱེད་པར་ཕན་ཐོགས་དཔག་ཏུ་ཕྱིན་འབྱུང་ནི་དེ་ནི་སེམས་ཅན་ལ་ཕན་བདེ་མ་ལུས་པ་དེ་ནི་འབྱུང་བའི་འཁོར་གྱིས་བསྐོར་བར་བྱེད་པའི་དེ་ནི་བཀྲ་ཤིས་སྨོན་ལམ་དང་བཅས་པའི་སྒོ་ནས་དེ་ནི་མཇུག་རྫོགས་ཀྱི་ཡིན།